ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཅིག་འདས་པའི་ཟླ་བ་ཁ་ཤས་ནང་ལ་ཡང་ཅིག་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡང་ལ་དྭགས་ཁུལ་གྱི་ས་མཚམས་ལ་ཡང་དམག་འཁྲུག་དང་ད་འཐབ་རྒོལ་བྱུང་བའི་གནས་ཚུལ་ལ་བརྟེན་ནས་གང་ལྟར་ཅིག་རྒྱ་གར་ནང་ལ་ཡང་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དང་གནད་དོན་གྱི་གླེང་ནས་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡང་ད་གང་ལྟར་གླེང་སློང་མང་པོ་བྱུང་བ་རེད། ཨ་ནི་དེའི་ནང་ལ་བོད་མི་ཚོ་ཡིན་ནའི་ད་ཅིག་རྒྱ་གར་གཞུང་གིས་བོད་དོན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏང་དགོས་ཡས་ཀྱི་འབོད་སྐུལ་ཞུ་ཡས་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། དེ་འདྲ་ཡིན་ཙང་ད་རེས་ང་ཚོ་ཅིག་ད་གང་ལྟར་འདས་པའི་ལོ་60་ཞུ་དགོས་རེད། ད་གང་ལྟར་1959་ལོ་ལ་བོད་ནང་ལ་ཡ་ཅིག་གནས་ཚུལ་བྱུང་བའི་རྗེས་ནས་ད་ལྟ་བར་དུ་རྒྱ་གར་གྱི་སྲིད་དོན་ཚོགས་པ་ཁག་གིས་ད་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་ཨ་ནི་ཅིག་ཡང་རྒྱ་གར་མི་མང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཕྱོགས་རེད། དེ་འདྲའི་ཐོག་ལ་ད་ཅིག་ལོ་རྒྱུས་ལ་ཡང་ཕར་ཅིག་རྒྱབ་བཤིག་ཅིག་བརྒྱབ་ནས་ང་ཚོ་ཅིག་བསྐྱར་ཞིབ་གནང་ན་བསམ་དྲན་སོང་། བྱས་ཙང་འདིའི་ཆེད་དུ་དེ་རིང་ང་ཚོས་ཨ་ནི་ཅིག་དེང་སང་ཨ་ནི་སྒྱུ་རྩལ་གྱི་ཕྱག་ལས་གནང་བཞིན་པ་གང་ཞིག་ལ་ཡང་དེ་སྔ་ཨ་ནི་ཅིག་འབྲས་ལྗོངས་གཞུང་གི་ནང་ལ་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཐོག་མ་ཉིད་ནས་ད་ཅིག་ལས་དོན་འགོ་འཛུགས་གནང་བའི་སྐབས་ངས་རྒྱུས་མངའ་ཡོད་མཁན་དང་། ད་ག་ནང་བཞིན་ཨ་ནི་ཅིག་འཕགས་བོད་འབྲེལ་མཐུད་ཐོག་མ་དབུ་འཛུགས་གནང་མཁན་གྱི་ཨ་ནི་ཕྱག་ལས་ཐུགས་འགན་གཙོ་བོ་བཞེས་གནང་མཁན་བྱས་ཙང་གང་ལྟར་འཇམ་དབྱངས་རྡོ་རྗེ་ལགས་དེ་འདིའི་ཐོག་ལ་ཡང་ད་གང་ལྟར་ལོ་རྒྱུས་ཀྱི་བརྒྱུད་རིམ་འདི་ཚང་མའི་ནང་ལ་ཡང་ད་གང་ལྟར་ཅིག་འབྲེལ་བ་ཡོད་དུས་ཙང་ནས་ང་ད་རིང་འཇམ་དབྱངས་རྡོ་རྗེ་ལགས་ཆེད་མངགས་གདན་འདྲེན་ཞུས་ནས་ང་ཚོ་ད་འདིའི་ཐོག་ལ་ཡང་ད་ག་ཟེར་དགོས་རེད། དྲན་གསོ་དང་སྦྲགས་ནས་ཅིག་གི་ཕར་ཚུར་གླེང་མོལ་ཞུ་ཡས་ཡིན། འཇམ་དབྱངས་རྡོ་རྗེ་ལགས་ད་རིང་ཐུགས་རྗེ་ནིའུ་ཡོག་ནས་ང་ཚོའི་ལས་རིམ་ལ་ཡང་མཉམ་ཞུགས་གནང་བ་དེར་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡས་ཡིན། འཇམ་དབྱངས་ལགས། ད་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་འདས་པའི་ཟླ་བ་ཁ་ཤས་ནང་ལ་ཡང་རྒྱ་བོད་ཀྱི་ག་ཟེར་ད་རྒྱ་དཀར་ནག་གི་ད་ས་མཚམས་ཀྱི་རྙོག་དྲ་དེ་དང་འབྲེལ་ནས་བོད་དོན་ཐོག་ལ་ཅིག་རྒྱ་གར་ནང་གླེང་སློང་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། ད་བོད་མི་ཚོ་ཡིན་ནའི་ད་ད་གིན་ངས་གོང་དུ་ངོ་སྤྲོད་ཞུས་པ་ནས་བྱས་ནས་ད་རྒྱ་གར་གཞུང་ལ་ཡ་ཅིག་རྒྱ་གར་གཞུང་གིས་བོད་དོན་ལ་འཛིན་པའི་ཆབ་སྲིད་ཀྱི་ད་འབྲེལ་བའི་གི་སྲིད་བྱུས་འདི་ལ་ཡ་འགྱུར་བ་གཏང་དགོས་ཡས་ཀྱི་འབོད་སྐུལ་ཞུ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དང་པོ་དེ་ལ་ད་ཕལ་ཆེར་འདུག་ད་ལོ་རྒྱུས་བལྟས་དུས་ད་གང་ལྟར་བོད་དོན་ཐོག་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ད་ཅིག་གནས་ཚུལ་འགོ་ཚུགས་ས་འདྲ་པོ་འདི་ཕལ་ཆེར་རྩ་བའི་མི་ཚུལ་ཁྲིམས་ལྔ་ཟེར་པཱན་ཤིལ་ཟེར་གྱི་རྒྱ་ནག་དང་རྒྱ་གར་བར་དུ་ག་རེ་ཟེར་དགོས་རེད། ད་ག་ཟེར་ད་གྲོས་མཐུན་ཟེར་དགོས་དེ་འདྲས་ཅིག་བཞག་གནང་ཡོད་རེད། དེའི་བརྒྱུད་ནས་འདུག་བྱས་སྲིད་བྱུས་དེ་ཕྱིན་པ་རེད་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་བོད་དོན་ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་དེ་ཕལ་ཆེར་ངས་འདུག་བྱས་ལོ་རྒྱུས་ལ་བལྟས་དུས་ཙང་ནས་སྐབས་དེ་དུས་རྒྱ་གར་གྱི་ནང་སྲིད་བློན་ཆེན་སར་དར་པ་ཊེལ་གྱི་ཝ་ལ་བྷའི་པ་ཊེལ་ཞེས་ད་མཚན་ཆ་ཚང་འདི་རེད་འདུག་བ། ཁོ་རང་གིས་ནེ་རུ་ལ་ཡ་འདུག་བྱས་ད་ག་ད་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ཐོག་ལ་ཡ་བསམ་བློ་བཏང་ཕྱོགས་ལ་ཡ་ད་ཅིག་འགྱུར་བ་གཏང་དགོས་ཡས་དང་ནན་ཏན་ཞིག་གནང་དགོས་ཡས་ཀྱི་ཕྱག་བྲིས་ཤིག་གནང་ཤག་བྱས་ཙང་ཕྱག་བྲིས་དེའི་ནང་ལ་ཡ་ད་ཅིག་སར་དར་པ་ཊེལ་གྱིས་གཙོ་བོ་ནེ་རུ་ལ་ག་རེ་ཞུས་ཡོད་རེད། ལགས། ད་འདི་རྒྱ་གར་གྱི་ག་རེ་ཟེར་དགོས་རེད། ད་བོད་ཀྱི་ཐོག་ལ་ཡ་ད་རྒྱ་ནག་དང་ཨ་ནི་བོད་ཀྱི་ཐོག་ལ་ཡ་འཛིན་པའི་སྲིད་བྱུས་དེ་ད་ལོ་60འི་ནང་ལ་ཡ་འགྱུར་བ་མི་འདྲ་མི་འདྲ་མི་འདྲ་མང་པོ་མར་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་ཅིག་གི་ལོ་འདི་གའི་གི་ནང་ལ་ཡ་རྒྱ་ནག་ནང་ལ་ཡ་ཅིག་ད་འགྱུར་བ་མང་པོ་ཞེ་པོ་ཞིག་འདུག་ཕྱིན་ཡོད་རེད། ད་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡ་ག་ལ་གང་འཚམ་ཞིག་འགྱུར་བ་ཕྱིན། ད་འགྱུར་བ་ཆེན་པོ་གསུམ་འདུག་ཕྱིན་བསྡད་པ་དེ་གའི་བང་རུ་ཅིག་བསྒྲིགས་བྱས་གཟིགས་དགོས་ཡ་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི། ངས་བསམ་པ་འདི་ཞེ་དྲག་ཡག་པོ་རེད་ཤག་ད་རྒྱ་གར་གྱི་ག་རེ་ཟེར་དགོས་རེད། པཎྜི་ཏ་ནེ་རུ་རྒྱ་ནག་ལ་ཕེབས་པ་ནས་བྱས་བྱས་ཨ་ནི་འདིའི་རྗེས་ལ་ད་ར་ཇིབ་གྷན་དྷི་མ་ཕེབས་བར་དུ་ཅིག་ལོ་34ཅིག་གི་རིང་ལ་ཡ་རྒྱ་གར་གྱིས་ཟིན་པའི་ད་ཕྱི་སྲིད་ཀྱི་སྲིད་བྱུས་དེ་ད་ནེ་རུས་བཀའ་ག་རེ་བཏང་སྟངས། ནེ་རུ་གིས་འདི་ད་ག་རེ་ཟེར་དགོས་རེད། ཕྱོགས་ལྷུང་སྤངས་པ་གི་ད་ཅིག་སྲིད་བྱུས་ཅིག་ནོན་ཨེ་ལའིན་སི་ཟེར་མཁན་དེ་ཡིན་ཟེར་གྱི་གསུང་གི་གསུང་གི་ལས་ཡང་ཨུ་རུ་སུ་ལ་ཡ་ཕྱོགས་དེ་ངེས་སྲིད་བྱུས་ཤིག་བྱས། ད་ག་ནང་བཞིན་ཅིག་གི་རྒྱ་གར་ནང་ལ་ཡ་ཨ་ནི་ཀོང་རེས་དེ་ཕར་དེ་ག་རེ་ཟེར་དགོས་རེད། སྲ་བརྟན་ཡོང་ཡག་གི་ཆེད་དུ་ཨ་ནི་དམར་ཤོག་ཚོགས་པ་གི་ད་ཨུ་རུ་སུ་གི་དེ་བྱས་པ་སོང་ཙང་CPM དང་CPI ཟེར་བྱས་དེ་གཉིས་གཉིས་ཀྱི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དེ་ད་དེ་ཁ་སང་གི་ཀོང་རེ་སི་ལ་རྒྱབ་སྐྱོར་དམར་ཤོག་ཚོགས་པས་བྱས་བསྡད་ཀྱི་འདུག་བ། ད་ལྟ་དེ་བས་ན་ད་དེ་དུས་ནས་རྒྱབ་སྐྱོར་ཡོད་ཡོད་པ་རེད་བྱས། དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་བོད་ཀྱི་ཐོག་ལ་ཟིན་པའི་སྲིད་བྱུས་འདི་གྲོས་ཚོགས་ནང་ལ་གླེང་དུས་ཡིན་ནའི་རེད། དེ་སྔ་ག་རེ་བྱུང་བ་ཡིན་ནའི་ད་ག་རེ་ཟེར་དགོས་རེད། ངས་རྡོག་རྡོག་རེ་ཞུས་ན་ནམ་རྒྱུན་སྙིང་རྗེའི་སྲིད་བྱུས་ཟེར་གྱི་ཡོད། ད་བོད་པ་སྙིང་རྗེ་ཟེར་ཡ་ཞིག་ད་ནེ་རུ་ག་ད་ཅིག་བོད་པ་ཚོ་བཙན་བྱོལ་དུ་སུ་འབྱོར་བ་ཡིན་ཙང་ད་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་བའི་གི་དཀའ་ངལ་དེ་སེལ་ཡའི་དོན་དག་ལ་ཡ་ད་འཚོ་གོས་རེད། ཤེས་ཡོན་རེད། ད་དེ་ཚོའི་ཐོག་ལ་ཡ་ད་ག་ད་རོགས་རམ་གནང་ཡ་ཅིག་མ་གཏོགས་ཅིག་གི་ ཁོ་ཅིག་གི་ཆབ་སྲིད་ཀྱི་ཐོག་ལ་ཡ་ད་ག་ད་བོད་དོན་བདེན་མཐའ་གསལ་ཟེར་ནའི་རེད། ད་སྐབས་ཐོག་མ་ཡིན་ན་བོད་མི་ཚོས་ཀྱི་བོད་རང་བཙན་སླར་གསོ་རང་གི་སྲིད་བྱུས་ཟིན་པ་རེད་བ། དེ་ཚོ་ཐོག་ལ་ཡ་ད་ནེ་རུའི་སྐབས་ལ་ན་དེ་འདྲས་ཅིག་རེད་བ། བྱས་ཙང་འདི་ཚོ་ལ་ཡ་ནེ་རུ་གིས་དེ་ཙམ་གྱི་ཤུགས་རྒྱག་ཡོད་མ་རེད་གསུང་གི་ཡོད་རེད་བ། རེད། ད་དེ་འདྲས་ཅིག་རེད། བྱས་ཙང་ངས་ཆབ་སྲིད་ཀྱི་ཐོག་ནས་ག་གེ་བྱུང་ཡོད་མ་རེད་ལ། ནེ་རུ་ད་རྒྱ་ནག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་དེའི་འོག་ལ་ཡ་ནེ་རུ་མགོ་འཁོར། གཅིག་དེ་དེ་རེད། གཉིས་ནི་ནེ་རུ་ཁོ་རང་གི་དེ་དུས་སྐབས་དེ་དུས་བསམ་པ་ལ་ཡ་ད་རྒྱ་གར་རང་བཙན་རག་ཚར་ཅིག་ཡིན་པའི་སྐབས་དེ་ལ་ཡ་ད་ཁོ་རང་འཛམ་བུ་གླིང་གི་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཁོ་རང་ལས་མཁས་པ་མེད་བསམ་པའི་ད་ཅིག་སྤོབས་པ་དེ་ཤུགས་ཆེན་པོ་ཞིག་ཡོད། འཛམ་བུ་གླིང་གི་འགྲོས་དེ་ག་འདྲས་སེ་འགྲོ་གི་ཡོད་རེད་ཟེར། དཔེར་ན་ཡིན་ན་རྒྱུ་མཚན་གཅིག་ཞུས་པ་ཡིན་ན་སྐབས་དེ་དུས་བལ་ཡུལ་གྱི་རྒྱལ་པོ་མ་ཧིན་དར་གྱིས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྔས་མ་ནས་ཨ་ནི་བོད་དང་བལ་ཡུལ་གྱི་བར་ལ་ཡ་ཆིངས་ཡིག་བཞག་ཡོད་རེད། རྒྱལ་ཁབ་སུས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། བཙན་འཛུལ་བྱས་པ་ཡིན་ན་ང་ཚོ་རྒྱབ་རྩ་ཐོན་དགོས་རེད་ཞེས་ལབ་ཡོད་རེད། ད་ད་ནི་དེ་ག་སང་ཨ་ནི་རྒྱ་མི་བོད་ནང་སླེབས་ཡོད་རེད། ང་ཚོས་ག་རེ་བྱེད་དགོས་རེད་ཞེས་བྱས་ཨ་ནི་རྒྱ་གར་གྱི་ཚུར་ད་སྤུན་ཀྱག་རྒན་པ་རུ་བརྩིས་ནས་རྒྱ་གར་ཚུར་བཀའ་འདྲི་ཞུ་དུས་ནེ་རུ་གིས་འདི་ཁ་བཙུམ་ཁྱེད་རང་ཚོ་ཇུས་གཏོགས་མ་རེད། དེ་བཙུགས་བཞག་འགྲིག་འགྲོ་གི་རེད་ཞེས་བྱས་བལ་ཡུལ་ལ་མར་བཀག་ཐུབ་ཡ་བཀག་དགོས་ཡ་གི་དེ་འདྲས་ཅིག་གནང་། དེ་འདྲ་པོ་གནང་ཡོང་དུས་ཙམ་པ་ད། ནེ་རུ་གི་གནང་སྟངས་འདི་ཆ་ཚང་ཅིག་སར་དར་པ་ཊེལ་གྱིས་སྤྱི་ཟླ་11་པའི་1950་ཐམ་པ་ལ་ཡ་ཕྱག་བྲིས་བྲིས་བསྡད་པ་འདིའི་ནང་ལོགས་ལ་འདི་རྣམ་པ་ཚོ་གིས་ཅིག་གཟིགས་པ་ཡིན་ན། ང་རང་ཚང་མས་གཟིགས་པ་ཡིན་ན། འདིའི་ནང་ལོགས་ལ་ཡ་རྒྱ་གར་གྱི་ནེ་རུ་གིས་བོད་ཀྱི་ཐོག་ལ་ཟིན་པའི་སྲིད་བྱུས་ལ་ཡ་ཨ་ནི་ག་ག་ཚོད་ཅིག་ནོར་ཡོད་རེད། ད་གསལ་པོ་ཞེ་པོ་ཅིག་མདོར་བསྡུས་ནས་འདི་ནང་ལ་ཚིག་ག་རེ་གསུངས་ཡོད་ཞུས་པ་ཡིན་ན། ཐབས་སྐྱོ་ཅིག་ལ་ཡ་བོད་པས་ང་ཚོ་ལ་ཡ་ཡིད་ཆེས་བྱས་པ་རེད། ང་ཚོའི་ལམ་སྟོན་ལ་ཡ་ཨ་ནི་ཤར་རྒྱག་འགྲོ་ཡ་དེ་བོད་པ་གིས་གདམ་ག་བྱས་པ་རེད། ཡིན་ནའི་ང་ཚོས་ཨ་ནི་བོད་པ་ཚོ་ཨ་ནི་རྒྱ་མི་གི་འདམ་འདིའི་འོག་ལ་ཡ་མགོ་སྐོར་འོག་ནས་ང་ཚོས་བཏོན་མ་ཐུབ་པ་འདི་ད་ང་ཚོ་ནོར་འཁྲུལ་ཆེ་ཤོས་བྱས་པ་རེད་ཟེར། དེ་དུས་སར་དར་པ་ཊེལ་གྱི་རྡོག་རྡོག་དེ་ད་འདི་ནང་ལ་འདི་གསུངས་ཡོད། ལགས་སེ། བྱས་ནས་ལྗང་ལགས་ད་འདུག་སེ་ལོ་རྒྱུས་ཕར་ཅིག་ཕྱི་མིག་ཅིག་ལྟ་ཡོང་དུས་ཙ་ནས། དཔེར་ན་59་ལོ་ལ་ཡ་བོད་པ་ཚོ་བཙན་བྱོལ་ལ་ཡ་ཚུར་འབྱོར་བ་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་ལ་འདུག་སེ་ཕེབས། དེ་དུས་བཙན་བྱོལ་ཕེབས་པའི་སྐབས་ལ་ཡ་དཔེར་ན་ད་དང་པོ་དེ་བ་དཔེར་ན་ད་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱིས་ད་ག་ད་རྒྱ་མིས་བོད་ལ་ཡ་དྲག་གནོན་བྱས་པ་དང་དེ་ག་ལ་ཡ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་རེད། ནེ་རུ་གི་སྐབས་དེ་དུས་ད་སྐྱོན་བརྗོད་དང་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐྱབས་བཅོལ་བའི་གནས་བབ་ཕུལ་ཡ་དེ་འདྲའི་གི་ད་ག་ད་དེ་ཚོ་གྲས་དེ་མེད། ད་ནེ་རུ་མི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་བཀའ་སློབ་འདུག་སེ་གནང་གི་འདུག་ཡིན་ནའི་དཔེར་ན་59་གི་ལོ་དེ་བ་ལ་ད་འདུག་སེ་བལྟས་དུས་ཙ་ནས་དཔེར་ན་དེ་སྐབས་ལ་ཡིན་ན་བྷ་ར་ཏི་ཡ་ཇན་སང་རེད་བ། བྷ་ར་ཏི་ཡ་ཇན་སང་པར་ཊི་ཟེར་དེ་དེང་སང་ད་ལྟ་BJP དེ་རེད་བ། དེ་དུས་དཔེར་ན་59་གི་སྤྱི་ཟླ་5་པའི་ནང་ལ་དཔེར་ན་BJP ཁོང་ཚོ་ཡིན། BJP ཟེར་ན་ད་བྷ་ར་ཏི་ཡ་ཇན་སང་པར་ཊི་ཁོང་ཚོས་ཀལ་ཀ་ཏ་ལ་ཡ་བོད་ཀྱི་གནད་དོན་རང་གི་དོན་དག་ལ་ཡ་དམིགས་བསལ་གྱི་ཚོགས་ཆེན་ཚོགས། ཚོགས་ཆེན་ཚོགས་པ་དེ་ནང་ལ་ཡ་གྲོས་ཆོད་ཞེ་པོ་ཅིག་བཞག་འདུག་བ། གྲོས་ཆོད་རིམ་པ་ད་དོན་ཚན་མང་པོ་ཞིག་འདུག་དེ་ནང་ད་ཅིག་བལྟས་ཡོད་ན། ད་ག་ནང་བཞིན་སྐབས་དེ་དུས་དཔེར་ན་སྤྱི་ཚོགས་རིང་ལུགས་ཚོགས་པ་དེ་ཚོ་ཡིན་ནའི་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་བྱས་ནས་དཔེར་ན་ད་རྒྱ་གར་གྱི་ནང་ཡོད་པའི་རྒྱ་མིའི་གཞུང་ཚབ་མདུན་ལ་ངོ་རྒོལ་བྱེད་ཡས་རེད། ད་ག་ནང་བཞིན་ད་རྒྱ་ནག་ལ་སྐྱོན་བརྗོད་བྱེད་ཡས་རེད། ད་ག་ནང་བཞིན་ནེ་རུ་གི་སྲིད་བྱུས་འཛིན་ཕྱོགས་ལ་སྐྱོན་བརྗོད་བྱེད་ཡས་རེད། ད་དེ་འདྲའི་ཅིག་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་བསྡད་འདུག་བ། དེ་དུས་59 60་རང་ནང་ལ། ད་དེ་དུས་རྒྱ་གར་གྱི་སྲིད་དོན་ཚོགས་པ་དེ་ཚོས་ཀྱིས་དཔེར་ན་ནེ་རུ་གིས་དཔེར་ན་ད་ཀོང་རེས་ཀྱི་གཞུང་འཛིན་ཡོད་ཙང་ཀོང་རེས་ཀྱིས་བོད་དོན་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དེ་ག་འདྲས་ཅིག་ཡོད་རེད། ད་ཕྱོགས་འགལ་ཚོགས་པ་དེ་ཚོ་གིས་ཞེ་པོ་ཅིག་གིས་ད་ལས་འགུལ་སྤེལ་འདུག་སྟེ་འདིའི་གི་ནུས་ཤུགས་ཞེ་དྲག་དེ་ཙམ་ཐོན་མེད་པའི་བཟོ་འདྲ་ད་ད་ལྟ་འདུག་སེ་བལྟས་དུས་ཙ་ནས་དེ་ཚོ་ག་འདྲས་བྱས་ནས་བྱུང་བ་རེད་དེ་ཚོ། ད་གང་ཅི་འདི་རེད་བ། ག་རེ་ཟེར་དགོས་རེད། རྒྱ་གར་རང་བཙན་རག་ནས་ད་ལོ་200་ཙམ་ཅིག་མིའི་འོག་ལ་བསྡད་ནས་ཚུར་ལངས་ཡོང་དུས་ཙམ་པ་ཞེ་དྲག་འཐོམ་སངས་པའི་དགོས་དུས་རེད་བ། དེ་དུས་ད་ལོ་20 30་རིང་ག་ལ་ཡ་འཐོམ་སངས་ཡ་དགོས་ཀྱི་ཡོད་རེད་བ། ལོ་20 30་དེའི་རིང་ག་ལ་འཐོམ་སངས་པའི་དུས་ཚོད་འདི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནེ་རུ་གིས་ད་དབུ་ཁྲིད་པ་འདི་གིས་ད་ལྟའི་གི་ཅིག་བོད་ཐོག་ལ་ཡ་ཟིན་པའི་སྲིད་བྱུས་ཟེར་ནས་མི་འདུག་ད་རྒྱ་མི་ལ་ཡ་ཅིག་དཔེ་ལེགས་བཤད་ཡག་སྲིད་བྱུས། འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་མི་སླེབས་ཡ་ལ་ཨ་ནི་དཀའ་ལས་ག་ཚད་བརྒྱབ་ཡོད་རེད། རྒྱ་གར་གིས་ད་ཞེ་པོ་ཅིག་དཀའ་ལས་བརྒྱབ། ད་བོད་པ་ལ་ད་ག་རེ་ཟེར་དགོས་རེད། ད་ངས་ད་གིན་ཞུས་པ་ནི་ཅིག་ག་རེ་ཟེར་དགོས་རེད། ལྟ་རྟོག་བྱེད་ཡ་གི་སྙིང་རྗེའི་སྲིད་བྱུས་དེ་ལྷག་གི་ག་གེ་མ་བྱས་པ་ཅིག་བྱས་ཏེ་དེ་གི་དེ་སྐབས་ལ་ཡོད་རེད་དེ། ཡིན་ནའི་ད་ཚུར་ཕྱོགས་ངོས་དེ་ལ་ཡ་ག་རེ་ཟེར་དགོས་རེད། སར་དར་པ་ཊེལ་གི་དགོངས་པ་ལ་ཡ་དགོངས་པ་ཡོད་པ་ནང་བཞིན་ཅིག་གི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་ད་རམ་མ་ནོ་ཧར་ལོ་ཧི་ཡ་ཞུས་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཨ་ཅཱརྱ་ཀྲི་པ་ལ་ནི་རེད། ད་ག་ནང་བཞིན་ཅིག་གི་ད་ག་རེ་ཟེར་དགོས་རེད། དེ་འདྲ་བོ་ཅིག་གི་མང་པོ་ཅིག་ཇ་ཡ་པྲ་ཀཱཤ་ནཱ་ར་ཡན། ད་ཇན་སང་གི་བྷ་ར་ཤ་མ་ཏོག་ད་ཨ་ནི་སཱ་ནི་ད་དེ་ནི་མལ་ཁ་ནི་ཟེར་མཁན་ད་ཁོང་ཚང་མ་ད་རྣམ་རྒྱལ་ལགས་ཁྱེད་རང་ད་དེ་དུས་མཁྱེན་གྱི་ཡོད་རེད། ད་དེའི་བཟོ་དེ་ཚོ་ཞེ་པོ་ཅིག་དཀའ་ལས་བརྒྱབ། ཨ་ནི་ཨ་ཌ་ཝ་ནི་ཇི་ད་ཨ་ཊལ་བི་ཧ་རི་ཝཱཇ་པ་ཡི་དེ་ཚང་མ་མདུན་ལ་ཐོན་བྱས་གང་བྱས་ད་ ག་རེ་ཟེར་དགོས་རེད། བོད་ལ་ཡ་ཟིན་པའི་བོད་ཐོག་ལ་ཡ་ཟིན་པའི་སྲིད་བྱུས་དེ་རྒྱ་གར་འགྲིག་མ་སོང་ཞེས་ཞེ་པོ་ཅིག་དཀའ་ལས་བསྐྱོན་ཡོད་རེད། ཡིན་ནའི་དཀའ་ལས་བསྐྱོན་པ་དེ་གས་ངའི་བསམ་པ་ལ་ཡ་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ཐོག་ནས་ཅིག་སྲིད་བྱུས་ཀྱི་ཐོག་ནས་རྒྱ་གར་གཞུང་གི་འགྱུར་བ་ད་ཕྱིན་ཡོད་ཀྱི་མ་རེད་དེ། ཡིན་ནའི་མང་ཚོགས་ཀྱི་སེམས་ནང་ལ་ཡ། དཔེར་ན་ཇན་སང་པར་ཊི་གི་དེ་དུས་ནས་བཙུགས་བཞག་པ་ད་ཇན་སང་གི་དེ་དུས་སྐབས་དེ་དུས་ཞེ་དྲག་ཡོད་མ་རེད་བ། རྒྱབ་སྐྱོར་ཟེར་མཁན་ཡོད་མ་རེད་དེ། ཡིན་ན་ཡང་ཚུར་ཕྱོགས་ངོས་དེ་ལ་ཡང་ངས་དེང་གི་ག་རེ་ཟེར་དགོས་རེད་དེ། ཇན་སང་པར་ཊི་ཟེར་མཁན་དེ་ཆབ་སྲིད་ཀྱི་ཚོགས་པ་རེད་དེ། ཡང་ཚུར་ཕྱོགས་ངོས་དེ་ལ་ཡང་རཱ་ཤ་ཊྲི་ཡ་སྭ་ཡམ་སེ་ཝ་ཀ་སང་གྷ་ཟེར་དུས་ཙམ་པ་ཇན་སང་གི་ག་རེ་ཟེར་དགོས་རེད། སྙིང་རྩ་ག་རེ་ཟེར་དགོས་རེད། དེ་ག་རེ་ཟེར་དགོས་རེད། ད་ནུས་པ་རེད་བ། དེ་རཱ་ཤ་ཊྲི་ཡ་སྭ་ཡམ་སེ་ཝ་ཀ་སང་གྷ་འདི་གས་ཀྱི་ལས་ཀ་དེ་གས་མུ་མཐུད་ནས་བྱས་ནས་ད་གྲོང་གསེབ་གྲོང་གསེབ་ལ་འགྲེལ་བཤད་རྒྱག་ཡ་འགྲོ་ཡ་ད་རྒྱ་གར་གྱི་ཅིག་ད་ཆོས་དང་རིག་གཞུང་ད་དེ་འདྲ་ལ་འགྲེལ་བཤད་རྒྱག་ཡ་ད་རྒྱལ་གཅེས་ཀྱི་བསམ་བློ་སྤེལ་ཡ་ད་འདི་གས་ཀྱི་ལས་ཀ་མུ་མཐུད་ད་ལོ་ནས་ལོ་ལོ་ནས་ལོ་བྱས་ཚར་ཡོང་དུས་ཙམ་པ་ད་ད་ལྟའི་སྐབས་འདི་ལ་ཡ་ད་ནི་རྦད་དེ་ཁོ་ར་ད་བྷ་ར་ཏི་ཡ་ཇན་ཏ་པར་ཊི་ཟེར་བྱས་ཚུར་སླེབས་བསྡད་ཡ་དེ་དེ་དུས་སྐབས་ལ་ཡ་རྐང་གཅིག་ནེ་རུ་གིས་ད་བོད་པའི་ཐོག་ལ་ཡ་སྲིད་བྱུས་འགྲིག་མ་སོང་ཟེར་མཁན་དེ་ཡང་ཇན་སང་གི་སྐད་ཆ་ནང་ལ་ཡ་ RSS གི་སྐད་ཆ་ནང་ལ་ཡ་ཡོད་པ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་ཅིག་བཟོ་ལྟ་རུ་ཅིག་ཐོན་ཡོང་གི་དེ་དུས་སྟབས་བཞག་པ་དེ་དེའི་སྐབས་དེ་ལ་ནུས་པ་མ་ཐོན་པ་ཡིན་ནའི་ད་ལྟ་ཅིག་ནུས་པ་ཐོན་དགོས་ཡ་དེ་དེ་འདྲ་ཆགས་པ་རེད་བསམ་གྱི་ཡོད་བསམ། ཅང་ལ་ད་དཔེར་ན་ཅིག་གི་60་ར་གྲངས་70་དོན་གྲངས་བར་དུ་ལ་ཡ་དཔེར་ན་རྒྱ་གར་གྱི་ཆབ་སྲིད་ཀྱི་མི་སྣའི་ནང་ནས་ད་དངོས་གནས་དྲང་གནས་སྤྱི་ཚོགས་རིང་ལུགས་ཀྱི་དབུ་ཁྲིད་གནད་ཡོད་མི་སྣ་གལ་ད་ག་ད་ཅིག་ག་རེ་ཟེར་དགོས་རེད། དེ་དུས་རྒྱ་གར་ལ་ཡིན་ན་དཔེར་ན་ཅིག་གི་བཟོ་ལས་མི་མང་གི་ལས་འགུལ་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་ཚོའི་གྲས་ནང་ནས་ད་ལྟ་གོང་དུ་ལྗང་ལགས་ཀྱིས་ད་ལྟ་མཚན་དྲངས་པ་དེ་ཚོ་སྤྱིར་བཏང་རྒྱ་གར་ནང་ལ་དཔེ་དེ་ཆབ་སྲིད་ཐོག་ནས་ག་རེ་ཟེར་དགོས་རེད། མི་མང་གི་གུས་བཀུར་ཆེན་པོ་དང་སྟོབས་ཤུགས་ཡོད་མཁན་གྱི་ད་ནུས་པ་ཡོད་མཁན་གྱི་མི་རེད་འདུག་བ། ད་ཁོ་རང་ཚོའི་གི་བོད་དོན་ཐོག་ལ་ཡང་དངོས་གནས་བྱས་ན་ད་ལོ་རྒྱུས་དེ་ཚོ་ཁོང་ཚོའི་གི་ཅིག་གི་ཕྱག་ལས་གནང་ཕྱོགས་དང་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་རེད་འདུག་ཅིག་དེ་དུས་དཔེར་ན་སྤྱི་ཚོགས་རིང་ལུགས་ཚོགས་པ་རེད། ད་ག་ནང་བཞིན་ཇན་སང་རེད། ཁོང་ཚོས་ཀྱི་བོད་ལ་ཡ་ཅིག་འཛིན་པའི་སྲིད་ཇུས་ཅིག་ཡོད་རེད་བ། སྲིད་ཇུས་དེ་ཅིག་གི་ཀོང་རེས་ཀྱི་སྲིད་ཇུས་ལས་མ་འདྲ་ཅིག་ག་རེ་ཟིན་ཡོད་རེད། ཁོང་ཚོས་བསམ་བློ་བཏང་ན་ག་རེ་རེད། ད་དེ་རེད་དེ་རེད། ག་ས་ཀོང་རེས་ཀྱི་དེ་མི་འདྲ་དེ་ག་རེ་རེད་ཟེར་ན་ཀོང་རེས་ཀྱི་ཕྱི་ལྟར་དུ་རྒྱ་ནག་ལ་ཡ་དཔེ་ལས་བཤད་དགོས་ཡ་དེ། ནང་ལྟར་དུ་ག་རེ་ཟེར་དགོས་རེད། རྒྱ་གར་ནང་ལོགས་ལ་ཡ་སྐབས་དེ་དུས་དམར་ཤོག་ཚོགས་པ་ཤུགས་ཆེན་པོ་རེད་བ། CPM དང་CPI དེ་གཉིས་གཉིས་ཤུགས་ཆེན་པོ་ཡིན་དུས་ཙམ་པ། དེ་ཀོང་རེས་ཀྱིས་ད་ཤུགས་ཆེན་པོ་ཞེ་དྲག་བྱེད་ག་འགྲོ་དུས་ཙམ་པ། ཨ་ནི་དམར་ཤོག་ཚོགས་པ་དེ་གས་ཀྱིས་ནམ་རྒྱུན་ད་བཙུགས་ཀྱི་བསྡད་ཟེར་བྱས་ལབ་བྱས་དེ་བྱེད་དགོས། ད་ད་ལྟ་གཟིགས་པ་ཡིན་ན། རྣམ་རྒྱལ་ལགས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་མཁན་དེ་བོད་ཀྱི་དོན་དག་ལ་ཡ་རྒྱབ་སྐྱོར་ཚོགས་པ་དེ་གས་འདུག་གཟིགས་པ་ཡིན་ན། ད་ལོ་དེ་གས་ཀྱི་ནང་ལོགས་ལ་ད་ང་ཕ་གིར་ཡ་དེ་ལྡི་ལིར་བསྡད་དུས་ཙམ་པ་ངས་དོ་སྣང་བྱུང་ཡ་བྱས་པ་ཡིན་ན། ད་ལྟའི་སོ་ཤ་ལིསྟ་གི་རམ་མ་ནོ་ཧར་ལོ་ཧི་ཡ་གི་དང་དེ་ནས་ཨ་ཅཱརྱ་ཀིར་པ་ལ་ནི་དང་དེ་ནས་ག་རེ་ཟེར་ཁོང་རྣམ་པ་ཚོ་གི་ཇེ་པར་ཀཱཤ་ནཱ་ར་ཡན་དང་ཁོང་རྣམ་པ་ཚོ་ད་ཇོརྗ་ཧྥེ་ནེ་ཌི་རེད། ད་ཁོང་རྣམ་པ་ཚོ་གི་ད་རྗེས་འཇུག་ཟེར་དགོས་རེད། སློབ་མ་ཟེར་དགོས་རེད། ད་དེ་གས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཞེ་པོ་ཅིག་ད་ཤུགས་ཆེན་པོ་ཟིན་བསྡད་པ་མ་གཏོགས་ཅིག་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡ་ཀོང་རེས་ཀྱི་རྒྱབ་ལོགས་ལ་ཡ་རྒྱབ་སྐྱོར་བྱས་པ་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་གིས་ངས་མཐོང་མ་སོང་། དེ་དུས་ཙམ་པ། རེད། དེ་ཡིན་དུས་ཙམ་པ་བསམ་བློ་བཏང་སྟངས་ཁོ་རང་དེ་དུས་རང་ནས་ད་ཅིག་ག་རེ་ཟེར་དགོས་རེད། ཀོང་རེས་ཀྱི་ད་ཡ་མཚན་པོ་ཅིག་ལ་ཡ་དཔེར་ན་59ནས་བྱས་བྱས་ལོ་30རིང་ག་ལ་ཡ། འདུག་སེ་མར་གཟིགས་པ་ཡིན་ན། རྒྱ་གར་ནང་ལོགས་ལ་ད་སར་དར་པ་ཊེལ་འགྲིག་མ་སོང་ཞེས་བྱས་གསུངས་རྗེས་ད་ལྟའི་འདི་སྤྱི་ཚོགས་རིང་ལུགས་ཀྱི་ད་ལྟའི་མཚན་འདི་གའི་སྨོས་པ་འདི་གའི་མཚན་འདི་གའི་ཞེ་པོ་ཅིག་ད་ནུས་པ་ཡོད་མཁན་དང་འདི་གའི་རེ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 ་གི་ད་ཚིག་རེ་རེ་གསུངས་པ་ཡིན་ནའི་ལྗིད་ཁོག་ཡོད་མཁན་དེ་འདྲའི་གྲོས་ཚོགས་ནང་ལ་གསུངས་ཐུབ་མཁན་དེ་འདྲས་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པ་བཙན་བྱོལ་ལ་ཡོད་པའི་སྐབས་དེ་དུས་ང་རང་ཚོ་ད་ཞེ་པོ་ཅིག་ག་རེ་ཟེར་དགོས་རེད། རྐང་པ་ས་ལ་ཡ་བཙུགས་མ་ཐུབ་པའི་སྐབས་དེ་དུས་ཡིན་དུས་ཙམ་པ་དེ་དུས་རྒྱ་གར་ལ་ཕར་འབྲེལ་བ་བྱས་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་ད་བེད་སྤྱོད་རུ་བཏང་བྱེད་མཁན་དེ་ང་ཚོ་ཏོག་ཙམ་སྐྱོ་པོ་རུ་ཅིག་ཆགས་ཡོད་རེད། ཡིན་ན་ཡང་ལོ་ག་རེ་ཟེར་དགོས་རེད། 30དེའི་རིང་ག་ལ་ཡ་ཅིག་གཟིགས་པ་ཡིན་ན་རྒྱ་ནག་ནང་ལོགས་ལ་59ནས་བྱས་ད་ཅིག་ག་རེ་ཟེར་མའོ་ཀྲུའུ་ཞི་མ་ཤི་བར་དུ་76ཙམ་བར་དུ་ཅིག་ལ་ཡ་ད་རིག་གནས་གསར་བརྗེ་ཡོང་ཡ། གཏོར་བཤིག་བཏང་ཡ། དེ་ནས་མུ་གེ་ཡོང་ཡ། ད་སྡུག་རེ་སྡུག་ཚད་ཡོང་པའི་སྐབས་དེ་ལ་ཡ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ད་སྐབས་དེ་དུས་ཀྱི་དགའ་ལྡན་ཕོ་བྲང་གི་སྐུ་ངོ་ཚོ་ད་དབྱིན་ཇི་མཁས་པོ་ད་དེ་འདྲའི་མཁས་ཡོད་མ་རེད་དེ། ནམ་ས་རབ་ཀྱི་ཆོས་བྱས་ག་ཚོད་ཡར་མར་སྐུ་ལས་བསྐྱོན་བྱས་ལོ་30ནང་ད་ལྟ་གཟིགས་པ་ཡིན་ན། འོ་ད་དགོན་པ་འདི་གའི་ཆ་ཚང་ཅིག་ཉམས་གསོ་གནང་རྒྱ་གར་ནང་ལ་བཙུགས་ཐུབ། སློབ་གྲྭ་འདི་གའི་ཆ་ཚང་ཅིག་བཙུགས་ཐུབ་རེད་བ། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད་དེ། འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཅིག་འདུག་བ། 50 ག་དུས་རེད། 59 61 65 ཐེངས་མ་གསུམ་དེ་ཅིག་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་དོན་གྱི་ཐོག་ལ་ཡ་ཕེབས་ཐུབ་པ་རེད། ད་ཨ་ནི་ད་དེའི་སོར་ཨ་ནི་གཞིས་ཆགས་དེ་གའི་ལྷ་ས་དང་བཙུགས་ཐུབ་པ་རེད། ད་དེ་འདྲས་ཅིག་ལ་ཡ་སྐུ་ལས་ཅིག་བསྐྱོན་བྱས་ཅིག་བཙུགས་ཡིན་ནའི་མ་ད་ལྟ་ང་ཚོ་ཅིག་འཛམ་བུ་གླིང་ལ་ངོམ་དགོས་ཡ་དང་ད་ལྟ་ང་ཚོ་གི་བཙན་བྱོལ་ནང་གི་ནུས་ཤུགས་ཡོད་དགོས་ཡ་དེ་ དེའི་སྐབས་ལ་མི་དེ་གས་ཀྱི་སྐུ་ལས་ཞེ་པོ་ཞིག་བསྐྱོན། དེ་དུས་ད་ཨ་མི་རི་ཀ་གི་ཌོ་ལར་ས་ཡ་གཅིག་གཅིག་ཟེར་མཁན་དེ་འདྲའི་ཡོད་མ་རེད། ང་ཚོ་བོད་པའི་ནང་ལོགས་ལ་ཡ་ད་འདབ་གཤོག་གཉིས་ལྡན་གྱི་ད་ག་རེ་ཟེར་དགོས་རེད། མཁས་དབང་དེ་དེ་འདྲའི་ཡོད་མ་རེད། ག་རེ་ཡོད་པ་དེ་གས་ཀྱི་ད་ནུས་པ་དེ་གས་བཏོན་བྱས་ད་ལྟ་བྱས་བཞག་པ་དེ་གས་དངོས་གནས་དྲང་གནས་ཧ་ལས་ཞེ་པོ་ཅིག་རེད་ཤག་འདུག་པ། རྒྱབ་ལོགས་ལྟ་དུས་ཧ་ལས་རེད་ཤག་འདུག་སེ་རེད། ད་ད་ལྟའི་སྐབས་དེ་ལ་ད་ང་ཚོ་ཅིག་ང་ཚོ་བོད་པའི་ནང་ལ་ཡ་ཅིག་ད་མཁས་དབང་ཡོད་རེད། ད་ག་ནང་བཞིན་ཅིག་གི་ད་རྒྱལ་སྤྱིའི་ཐོག་ལ་ཆབ་སྲིད་ཀྱི་ཐོག་ལ་མཁས་པ་དེ་འདྲ་ཡོད་རེད་དེ། ཡིན་ནའི་ད་ཡང་རྒྱ་གར་ནང་ལོགས་ལ་ཡ་དེའི་སྐབས་ཀྱི་ད་ཨ་ཅཱརྱ་ཀྲི་པ་ལ་ནང་བཞིན་ག་རེ་ཟེར་དགོས་རེད། ཅིག་ཇེ་པྲ་ཀཱཤ་ནཱ་ར་ཡན་ནང་བཞིན་གྱི་ཡང་དབུ་ཁྲིད་དེ་གས་མེད་པ་ཅིག་དེ་ཚོ་ཆགས་ཡིན་དུས་ད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཆགས་བསྡད་ཤག་སྲིད་འཛིན་ལགས། ད་ད་ལྟ་གོ་སོང་ན་བྱས་ནས་ད་དཔེར་ན་ཅིག་གི་60་གྲངས་ནས་ད་70 80་དེའི་བར་དུ་དེ་ལ་ཡ་ད་རྒྱ་གར་ནང་ལ་ཆབ་སྲིད་ཀྱི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། ད་གཙོ་བོ་རུ་དབང་ཤུགས་ར་མ་སོང་ཟིན་མཁན་དེ་ཀོང་རེས་ཀྱི་རྒྱུན་རིང་པོ་ཞེ་པོ་ཟིན། ཨ་ནི་ཅིག་ཕྱོགས་འགལ་སྲིད་དོན་ཚོགས་པ་དེ་གས་དེ་ཅིག་ནུས་པ་ཅིག་ཡོད་ན་ཡོད་པ་ཡིན་ནའི་དེ་ཙམ་གྱི་གཞུང་སྲིད་འཛིན་ཡས་ཀྱི་གནས་བབ་དེ་དེ་ཙམ་མ་བྱུང་བ་བཅས་ཀྱི་གནས་སྟངས་བྱུང་བ་རེད། ད་ཡིན་ནའི་1977་ལོ་ལ་ཡ་ད་རྒྱ་གར་ནང་ལ་ཡང་ཆབ་སྲིད་ཀྱི་འགྱུར་འགྲོས་ཆེན་པོ་ཞེ་པོ་བྱུང་བ་རེད་བ། དཔེར་ན་ད་དེ་དུས་དཔེར་ན་ཨིན་དྲ་གྷན་དྷི་གིས་ད་རྒྱ་གར་ནང་ལ་ཡ་ག་རེ་ཟེར་དགོས་རེད། ཛ་དྲག་གི་ཁྲིམས་གཞི་དམ་པ་འདི་གི་རྐྱེན་བྱས་ནས་ག་ད་འདིའི་རྗེས་མའི་གི་འོས་བསྡུ་དེའི་ནང་ལ་ཡ་ཀོང་རེས་ལ་ཕམ་ཉེས་ཆེན་པོ་ཞེ་པོ་བྱུང་ནས་ད་ཇན་ཏ་པར་ཊི་ཟེར་ཡས་ཀྱི་ད་སྲིད་དོན་ཚོགས་པ་ཕྱོགས་འགལ་ཚོགས་པ་དེ་གི་གང་ག་རུག་རུག་བྱས་ནས་སྲིད་དོན་ཚོགས་པ་ག་རེ་ཟེར་དགོས་རེད། གཞུང་འཛིན་གནང་བ་རེད། དེ་དུས་ད་བོད་པ་ཚོ་ལ་ཡ་རེ་བ་གསར་པ་བྱུང་བ་རེད། དེ་དུས་དཔེར་ན་བོད་པ་ཚོའི་གི་དུས་སྐབས་དེ་དུས་ད་ཅིག་གི་གཞོན་ནུ་རེད། ད་ག་ནང་བཞིན་རང་བཙན་ཚོགས་ཆུང་རེད། ད་གང་ལྟར་གཞུང་གི་མི་སྣ་རེད། གང་ག་གི་ལས་འགུལ་ཅིག་སྤེལ་ནས་གང་ལྟར་ད་ལྟ་སྐབས་དེ་དུས་ད་ལྟ་འདི་ཞིག་འདུག་ངས་ཁ་སང་ཅིག་བལྟས་དུས་India Today་ཟེར་དེའི་ནང་ལ་ཡ་ཨེ་ཇེ་སིང་ཟེར་དེ་གི་དེ་སྐབས་དེ་དུས་རྩོམ་ཞིག་བྲིས་འདུག་བ། གང་ལྟར་ཇན་ཏ་པར་ཊི་གཞུང་འཛིན་སླེབས་པ་འདི་གིས་ཨ་ནི་བོད་མི་ཚོ་ལ་ཡ་རེ་བ་གསར་པ་ཅིག་རག་པ་རེད། ཅེས་ད་སྐབས་དེ་དུས་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ཟས་བཅད་ངོ་རྒོལ་བྱེད་ཡས་དེ་ཕལ་ཆེར་ད་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ལ་ཟས་བཅད་ངོ་རྒོལ་བྱེད་ཡས་དེ་ཕལ་ཆེར་འདི་དང་པོ་རུ་ཆགས་བསྡད་ཡོད་རེད། དེ་དུས་བོད་པ་ཚོ་ལ་ཡ་དེ་འདྲའི་གི་རེ་བ་བྱེད་ཡས་ཅིག་དང་ཅིག་གི་ཁ་ཚོ་རེ་བ་གསར་པ་ཅིག་ཡོང་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་དེ་སྔ་དཔེར་ན་སྤྱི་ཚོགས་རིང་ལུགས་ཀྱི་དབུ་ཁྲིད་དང་ཇན་སང་གི་ནང་ལ་ཡ་བཞུགས་བསྡད་མཁན་གྱི་དབུ་ཁྲིད་དེ་གས་དེ་ཆབ་སྲིད་ཀྱི་སྐུ་དབང་ལ་ཡ་སླེབས་པ་ཡིན་ཙང་འདི་བྱས་ནས་བྱས་པ་རེད་པས། ཁོ་ཅིག་རྒྱ་གར་ནང་ལ་ཡང་ཆབ་སྲིད་འཕོ་འགྱུར་འདི་གི་རྒྱུ་མཚན་ལ་བརྟེན་བྱུང་བ་རེད། འོ་ད་ག་རང་རེད། ད་ག་རང་རེད། ད་འདི་བར་དུ་ཅིག་ལ་ཡ་བོད་པའི་ཅིག་ག་རེ་ཟེར་དགོས་རེད། བོད་དོན་དོན་དག་ལ་ཡ་མདུན་ལ་ཡ་ཐོན་གནང་ནས་ཞེ་པོ་ཅིག་སྐུ་ལས་སྐྱོན་མཁན་གྱི་དབུ་ཁྲིད་འདི་གས་ད་བཙོན་ཁང་ནང་ལ་མང་ཆེ་བཙོན་ཁང་ནང་ལ་ཚུད་པ་རེད་བ། འདི་སྐབས་དེ་ལ་བཙོན་ཁང་ནས་ཚུར་ཐོན་ཡོང་ནས་ཨ་ནི་དབང་ཆའི་གི་ཨ་ནི་ག་རེ་ཟེར་དགོས་རེད། སྒང་ལ་ཡ་སླེབས་ཡོང་དུས་ཙམ་པ་ད་ཡིན་ནའི་ད་འདི་རྒྱབ་ལོགས་ལ་ཡ་ག་རེ་ཟེར་དགོས་རེད། ལོ་50 60འི་ནང་ལོགས་ལ་གཞུང་ཟིན་མཁན་དེ་ཀོང་རེ་སི་གིས་ཟིན་པ་སོང་ཙང་ད་ཀོང་རེ་སི་གིས་ཟིན་པའི་གཞུང་དེ་གའི་གི་འོག་ལ་ཞོ་ནང་བཞིན་ཆ་ཚང་སྒྲིག་བྱས་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚགས་པར་འཁྲིད་མཁན་དེ་གི་ད་ཊི་ཝི་གི་བདག་པོ་ཊི་ཝི་ནང་ལ་གསར་འགྱུར་བཤད་མཁན་ད་དེ་ག་ཆབ་སྲིད་ཀྱི་འགྱུར་བ་དེ་ཆ་ཚང་ནམ་རྒྱང་དབུ་ཁྲིད་དེ་གས་སླེབས་ནས་བྱས་པ་རེད་དེ། ཡིན་ནའི་འདི་གས་ཀྱི་ད་ག་རེ་ཟེར་དགོས་རེད། བིའུ་རོ་ཀ་རེ་སི་ཟེར་གྱི་རེད་བ། ད་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་དེ་གས་ཀོང་རེ་སི་གི་མི་དེ་གས་རང་འཇགས་བསྡད་ཡིན་དུས་ཙམ་པ་ད་ང་ཚོ་བོད་གཞུང་ལ་སྐབས་དེ་དུས་ཙམ་པ་དེ་གས་ཀྱི་ད་འབྲེལ་བ་བྱེད་དུས་ད་ཁྱེད་རང་ཚོ་བྱེད་ཡ་དེ་མང་དྲགས་འདུག་འགྲིག་མི་འདུག་ཟེར་བྱས་རྡ་རམ་ས་ལ་ལ་ཞུས་གནང་ནས་ད་ང་ཚོ་ཟུང་འབྲེལ་ཚོགས་ཆུང་དེ་དུས་ད་མ་བྱས་ཡ་ད་ཅིག་ཡོད་པ། ང་ཚོ་མང་པོ་ད་ཡོད་ལ་རེད། མང་པོ་ཞེ་དྲག་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་དུས་ང་ཚོས་ད་མགོ་ལྕག་རུ་ཞུ་ཡ་དེ། ད་ཀོང་རེ་སི་གིས་དེ་དུས་ང་ཚོར་མགོ་ལྕག་རུ་ཅིག་ང་ཚོ་ཐེབས་པ་རེད་བསམ་ངས་དེ་བསམ་གྱི་ཡོད། ཚེ་ནི་ཅང་ལ་ད་དཔེར་ན་ད་གིན་ཁོང་ཚོ་ནི་ད་དེ་དུས་ཅིག་དཔེར་ན་བོད་པ་ཚོ་ལ་རེ་བ་ཞེ་པོ་བྱུང་བ་རེད། ད་དེ་India Today་གི་ནང་ལ་ཡང་ཨེ་ཇེ་སིང་གིས་བྲིས་པ་ནས་བྱས་ནས་གང་ལྟར་བི་ཇེ་པི་ཟེར་བ་ད་དེ་དུས་ཇན་ཏ་པར་ཊི་རེད་བ། ད་མི་སྐབས་དེ་དུས་ཀྱི་སྲིད་བློན་དེ་ཕལ་ཆེར་དེ་དུས་མོ་ར་ཇི་དེ་སའི་ཡིན་པ་ཡོད་རེད་བ། མོ་ར་ཇི་དེ་སའི་དབུ་ཁྲིད་པའི་གི་ཅིག་གི་གཞུང་འཛིན་བྱས། ཨ་ནི་དེ་སྐབས་དེ་དུས་ཕྱི་སྲིད་བློན་ཆེན་དེ་ཨ་ཏལ་བྷི་ཧ་རི་ཝཱཇ་པ་ཡི་རེད་བ། བྱས་ཙང་ནས་ཨ་ཏལ་བྷི་ཧ་རི་ཝཱཇ་པ་ཡི་བཟོ་འདྲ་པོ་ཅིག་ཡིན་ན་59་ལོ་ལ་ཡ་གང་ལྟར་ཅིག་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ཕལ་ཆེར་དེ་ལོ་ངས་ནོར་མེད་ན་ལུག་800་རེ་ཅིག་ཁྲིད་ནས་གང་ལྟར་ཅིག་བོམ་བེ་ལ་ཡིན་ན་ལྡི་ལི་ཡིན་ན་དེ་འདྲ་ཅིག་ལ་ཡ་ངོ་རྒོལ་བྱེད་ག་ཕེབས་མཁན་མི་དང་པོ་དེ་རེད་བ། དེ་འདྲ་ཡིན་ཙང་ཁོ་རང་དེ་ཅིག་ཕྱི་སྲིད་བློན་ཆེན་ཆགས་དུས་ཙང་ནས་བོད་པ་ཚོ་ལ་དམིགས་བསལ་དེ་དུས་རེ་བ་ཞེ་པོ་བྱུང་བ་རེད་དེ། ཡིན་ན་ཡང་ད་ཨ་ཏལ་བྷི་ཧ་རི་ཝཱཇ་པ་ཡི་ག་རེ་ཟེར་དགོས་རེད། ཕྱི་སྲིད་བློན་ཆེན་ཆགས་ནས་རྒྱ་ནག་ལ་ཡ་ལྟ་སྐོར་དང་པོ་ཕེབས་པའི་སྐབས་ལ་ད་ཅིག་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། དེ་སྐབས་དེ་དུས་བོད་མི་ཚོ་ཡིན་ནའི་རེ་བ་ཞེ་པོ་བྱས་པ་རེད། ཡིན་ནའི་ཕར་ཕེབས་ནས་དེ་ཙམ་གྱི་བོད་དོན་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཞིག་དམིགས་བསལ་གང་ཡང་གནང་ཡོད་ས་མ་རེད། ད་དེ་ཚོ་གང་ག་ལོ་སྤྱི་བཏང་སྲིད་དོན་ཚོགས་པ་སོ་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་སྲིད་བྱུས་ཐོག་ནས་ཅིག་མ་འདྲ་ཡོད་ནའི་ཡང་རྒྱལ་ཁབ་ཀྱི་གནས་སྟངས་སླེབས་དུས་ཙམ་ནས་ཡང་ཁོ་དེ་ཅིག་གི་སྲིད་དོན་ཚོགས་པ་སོ་སོའི་གི་ལངས་ཕྱོགས་དང་མི་སྒེར་སོ་སོའི་གི་ལྟ་བ་དེ་ བློས་བཏང་བར་ཡོང་གི་ཡོད་པ་འདི་འདྲ་ཞིག་བྱས་པའི་བཟོ་འདྲ་འདུག་བ་ལགས། ད་འདི་རེད་ཤག་ག་རེ་ཟེར་དགོས་རེད། སྤྱིར་བཏང་རྒྱལ་ཁབ་ཀྱི་ཕྱི་སྲིད་དང་ཕར་འབྲེལ་བ་ཡོད་རྒྱུ་གི་སྲིད་ཇུས་གཏན་འབེབས་བྱེད་རྒྱུ་དེ་ཨ་ནི་སྲིད་དོན་ཚོགས་པ་མི་འདྲ་མི་འདྲ་སླེབས་དུས་ཙམ་པ་འགྱུར་བ་འགྲོ་ཡ་དེ་འདྲ་ད་ཡོད་མ་རེད་བ། ཁོང་ཚོ་དེ་བརྟན་པོ་ཞེ་དྲག་བསྡད་ཀྱི་རེད་བ། ཡིན་ནའི་སྐབས་དེ་དུས་ཨ་ཊལ་བྷི་ཧ་རི་ཝཱཇ་པཱི་ག་རེ་ཟེར་དགོས་རེད། ཕྱི་སྲིད་བློན་ཆེན་བྱེད་དུས་ཙམ་པ་ཁྱུག་ཙམ་ཅིག་རྒྱ་ནག་ལ་ཕ་གིར་ཕེབས་བྱས་ནམ་རྒྱུན་ཚུར་ལོག་ཕེབས་དགོས་ཡ་དེ་བདེ་པོ་རང་མ་བྱུང་བ་རེད་བ། ཕ་གིར་ཁྱུག་ཙམ་ཅིག་ཕེབས་པ་རེད། ཚུར་ཕེབས་པ་རེད། ཡིན་ནའི་དེའི་སྐབས་དེ་ལ་ཡ་ཁོ་རང་ཕྱི་སྲིད་ཀྱི་དེ་བློན་ཆེན་རེད་དེ་གཞུང་དེ་བི་ཇེ་པི་ཟེར་ནའི་རེད་མི་འདུག་ཇན་སང་གི་གཞུང་གལ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ད་སོ་སོ་གི་ཅིག་བསམ་བློའི་ནང་ལ་ཡ་ག་རེ་ཡོད་པ་དེ་གའི་བྱེད་ས་གལ་ཡོད་མ་རེད། ད་མང་ཚོགས་དེ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་ཆབ་སྲིད་ཚོགས་པ་མང་པོ་ཅིག་དེ་ནང་ལ་ཡ་རུག་རུག་བྱས་ཡོད་པ་སོང་ཙང་དེ་གས་ལ་ཡ་བསྟུན་མཁས་བྱེད་དགོས་ཡོད་པའི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། 2003་ལོ་ལ་ཡ་དེ་ནི་ཁྱུག་ཙམ་ཅིག་ད་བྷ་ར་ཏི་ཡ་ཇན་ཏཱ་པཱར་ཊི་དེ་དུས་ཙམ་པ་ད་ཨེན་ཌི་ཨེ་ཟེར་མཁན་རེད། ད་གཙོ་བོ་ཆེ་རེད་དེ་ད་བྷ་ར་ཏི་ཡ་ཇན་ཏཱ་པཱར་ཊི་ཡིན་པའི་སྐབས་དེ་ལ་ཡ་ཨ་ནི་ཁོ་རང་ད་པ་རའིམ་མི་ནི་སི་ཊར་བྱེད་པའི་སྐབས་ལ་ཡ་ཨ་ནི་ཕར་ཕེབས་དུས་ཙམ་པ་ད་དེ་དུས་དངོས་གནས་བྱས་ན་ད་འགྱུར་བ་ཆེན་པོ་ཕྱིན་ཡོད་རེད་བསམ་གི་ངས་བསམ་པ། བྱས་ཙང་ད་ལྟ་འདི་གོང་དུ་ལྗང་ལ་སོང་ན་ཞིག་རེད། དཔེར་ན་ཕལ་ཆེར་འདི་96་97་འདི་འདྲ་ཡིན་པའི་རེད་བ་ལ། བི་ཇེ་པི་གི་དབུ་ཁྲིད་ནས་མཉམ་འབྲེལ་གྱི་སྲིད་གཞུང་ཟིན་ཡོད་དེ། ཟིན་ཨ་ནི་དེ་ལ་ཡ་ད་འདི་གི་ད་ག་རེ་ཟེར་དགོས་རེད། ཕལ་ཆེར་སྲིད་བློན་འདི་ཨ་ཊལ་བྷི་ཧ་རི་ཝཱཇ་པཱི་ཞིག་གིས་གནང་པ་ཡོད་བ། ད་ཁོ་འདི་དུས་ཚོད་ཐུང་ཐུང་ཅིག་རེད་བ་ལ། འདི་ཕལ་ཆེར་འདི་དུས་ཚོད་ཞེ་དྲག་རྒྱུན་རིང་པོ། དེ་ཐུང་ཐུང་བྱུང་རྗེས་ཨ་ནི་2003་ལོ་ལ་ཡ་པ་རའིམ་མི་ནི་སི་ཊར་ཨ་ཊལ་བྷི་ཧ་རི་ཝཱཇ་པཱི་བྱེད་དུས་རྒྱ་ནག་ལ་ཅིག་ཕེབས་ནས་ད་འདི་ཕེབས་ཡ་འདི་ད་ག་རེ་ཟེར་དགོས་རེད། ནུས་པ་ཐོན་པ་རེད། བྱུང་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ད་འདི་ཁོ་འདི་ཡོད་རེད། ག་རེ་ཟེར་དགོས་རེད། བགྲོ་གླེང་ཡོད་རེད་ད། ལགས་རེད། ག་རེ་ཞུས་པ་རེད་ཟེར་ན་དེ་དུས་དེ་བར་དུ་ཅིག་ལ་ར་ཇིབ་གྷན་དྷི་ཕ་གིར་ཕེབས་ཡ་ད་འདི་སྔས་མ་འདི་གའི་ཚང་མའི་ནང་ལོགས་ལ་ཡ་བོད་འདི་ཨ་ནི་བོད་རང་སྐྱོང་ལྗོངས་འདི་ཟེར་ནས་མི་འདུག་བོད་འདི་རྒྱ་ཁོངས་རེད་ཟེར་བྱས་ལབ་ཀྱི་ཡོད་རེད། ད་རྒྱ་གར་གྱི་རེད་བ། དེ་ཟེར་དུས་ཙམ་པ་བོད་ཟེར་དུས་ཙམ་པ་ད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་ཟེར་གྱི་ཡོད་རེད། ག་དུས་ཀྱི་བོད་ཟེར་མཁན་དེ་དུས་ཚོད་ཀྱི་གཏན་འབེབས་ཤེས་ཀྱི་ཡོད་མ་རེད། བོད་རང་ཟེར། རྒྱ་ནག་ཟེར་དུས་རྒྱ་ནག་རང་ཤེས་ཀྱི་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད། ད་འདི་འགྲིག་གི་མི་འདུག་ཅེས་བྱས་ང་རང་ཚོ་གི་འདི་སྐུ་མདུན་གྱིས་བཀའ་གནང་ཡ་འདི་འདི་རེད་བ། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད། ད་ལྟའི་སྐབས་འདི་ལ་བོད་རང་སྐྱོང་ལྗོངས་འདི་རྒྱ་མིའི་འོག་ལ་ཡོད་རེད། དེ་དངོས་ཡོད་གནས་ཚུལ་འདི་རེད་བ། ད་འདི་དངོས་ཡོད་གནས་ཚུལ་དེ་གསུང་ཐུབ་ན་ཡག་པོ་འདུག་ཟེར་བྱས་ཕལ་ཆེར་ངའི་བསམ་པ་ལ་ཡ་མེད་དེ་ག་རེ་ཟེར་དགོས་རེད། དེ་དུས་ཀྱི་སྐབས་དེ་གི་ཕོ་རེན་མི་ནི་སི་ཊར་ཡ་ཤོན་སིང་གིས་ཤང་ཧའེ་ལ་ཡ་ཚགས་པར་ག་རེ་ཟེར་དགོས་རེད། གསར་འགོད་གསལ་བསྒྲགས་ཅིག་གི་ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་གྱི་གཞུང་ལ་ཡ་གྲོས་བསྡུར་བྱས་ཡིན་ཞེས་གསུངས་སོང་བ། དེ་དུས་གསུངས་དུས་ཙམ་པ་དེའི་སྐབས་དེ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་བཀའ་བློན་ཁྲི་པ་ཡིན་པའི་སྐབས་དེ་ལ་ཡ་དེ་དུས་བཀའ་བསྡུར་བྱུང་ཡོད་རེད་བསམ་གྱི་འདུག་བསམ་པ། བཀའ་བསྡུར་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ཊལ་བྷི་ཧ་རི་ཝཱཇ་པཱི་གིས་ཕ་གིའི་སྐབས་དེ་དུས་ཙམ་པ་བོད་རང་སྐྱོང་ལྗོངས་ཟེར་མཁན་དེ་ས་ཁུལ་དེ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཁོངས་རེད་ཅེས་གསུངས་པ་རེད། ད་དེ་འདི་ག་རེ་གསུང་དགོས་རེད་ཟེར་ལབ་པ་ཡིན་ན་དུས་ཚོད་གཏན་འབེབས་བྱས། བོད་རང་སྐྱོང་ལྗོངས་ཟེར་མཁན་དེ་62་ལ་ཚུད་པའི་བོད་རང་སྐྱོང་ལྗོངས་ཟེར་མཁན་དེ་དེའི་སྔོན་ལ་བོད་རང་སྐྱོང་ལྗོངས་ཟེར་མཁན་དེ་ཡོད་མ་རེད་པ། ད་རེད། ད་འདི་ནང་ལ་ཡ་འདི་ཁ་ས། 1949་ལ་ཡ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གྱི་ཡོད་རེད་མ། དེའི་སྔོན་ལ་ཡ་ཨ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་གྱི་ཡོད་མ་རེད་པ། ལགས་རེད། བྱས་ཙང་འདི་གསུང་དུས་ཙམ་པ་དངོས་ཡོད་ཀྱི་གནས་ཚུལ་ད་ལྟ་ཡོད་པ་འདི་རྒྱ་གར་གྱིས་ངོས་ལེན་བྱེད་ཀྱི་ཡིན། དེ་མ་གཏོགས་ཅིག་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རྒྱ་ཁོངས་ཡིན་པ་ལ་ངོས་ལེན་བྱེད་ཀྱི་མེད་ཟེར་མཁན་དེ་རང་བཞིན་གྱིས་འདི་ངང་ལ་གསུངས་ཡོད་རེད་དེ། ཡིན་ནའི་ད་ངས་ད་གིན་ཞུས་པ་ནང་བཞིན་ཅིག་ལོ་40 50འི་ནང་ལོགས་ལ་ཡ་ཀོང་རེ་སི་གི་ད་ཚགས་པར་རེད། བརྒྱུད་ལམ་རེད། ད་དེ་གའི་ཚང་མ་གི་འུར་གཅིག་བརྒྱབ་བཞག་དུས་ཨ་ཊལ་བྷི་ཧ་རི་ཝཱཇ་པཱི་གིས་བོད་བཙོངས་པ་རེད་ཟེར་ལབ་བཞག་དུས་ང་རང་ཚོ་བོད་པ་ཡི་ག་ལ་གང་འཚམ་ཅིག་འགྲོ་བ་འདི་མཉམ་དུ་ཕྱིན། དེའི་སྐབས་དེ་ལ་ཡ་གཟིགས་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུས་པ་དང་ལྡི་ལི་དོན་གཅོད། ལྡི་ལི་དོན་གཅོད་ལ་བཀའ་འདྲི་ཞུས་པ་དང་ཁོང་རྣམ་པ་ཟེར་དུས་ཙམ་པ་བོད་གཞུང་གིས་ད་དེ་ང་ཚོ་གལ་ཞུ་ཡ་ རེད། ད་དུས་ཚོད་དཔེར་ན་འདི་རེད་བ། དུས་ཚོད་ཡོད་མ་རེད། ལགས་རེད། ད་འདི་སྐབས་དེ་ལ་ཡ། དངོས་ཡོད་གནས་ཚུལ་དེ་ཡིན་པ་དེ་རེད་ཟེར་བྱས་གསུངས་དུས་ཙམ་པ་དངོས་གནས་བྱས་པ་ནི་ང་ཚོས་ཁེ་ཕན་ལེན་པ་ཡིན་ན་ད་རེས་ང་ཚོ་ཁེ་ཕན་ཞིག་ལེན་ཡ་ཡོད་དེ་ངེས་ཅིག་ད་མང་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ག་རང་རེད། དེ་ཡིན་ནའི་ད་འུར་རྒྱབ་ཡ་དེ་དེང་སང་འུར་རྒྱབ་ན་ཨ་ནི་འུར་གཅིག་རྒྱབ་ཡིན་དུས་ཙམ་པ་དེ་ནི་ཚང་མ་གིས་དཔེ་ག་རེ་ཟེར་དགོས་རེད། རི་བོང་ཅལ་འདྲོགས་བྱས་འུར་གཅིག་རྒྱབ། རྒྱ་གར་གིས་འུར་རྒྱབ། ང་ཚོ་བོད་པ་ཡིས་འུར་རྒྱབ། དེ་བྱས་བྱས་འུར་དེ་རྒྱབ་དྲགས་ནས་ཨ་ནི་ཨ་ཊལ་བྷི་ཧ་རི་ཝཱཇ་པཱི་རྒྱ་ནག་ནས་ཚུར་ཕེབས་ནས་2003་ལ་ཚུར་ཕེབས་ཙང་ལམ་སང་ཨར་ཨེས་ཨེས་གིས་ད་དེ་ག་རེ་ཟེར་དགོས་རེད། འུར་ཞེ་པོ་ཞིག་བརྒྱབ། ད་དེ་འགྲིག་མི་འདུག་འདིར་བལྟས་གསལ་རུ་བཏང་དགོས་འདུག་ཟེར་བྱས་ཨ་ནི་མ་གི་ཡ་ཨར་ཨེས་ཨེས་ཀྱི་ཀོན་བྷ་ཊོར་ལ་ཡ་ཀོན་ཀི་ལེབ་ཅིག་ཚུགས་སོང་ང་། ཚོགས་འདུ་ཅིག་ཚུགས་སོང་ང་། དེ་དུས་ཨར་ཨེས་ཨེས་ཀྱི་ཚོགས་ཆེན་དེ་ཚུགས་པ་རེད། དེ་དུས་ང་ལྡི་ལི་དོན་གཅོད་ནང་ལ་ཡོད། ལས་ཁུངས་ནང་ལ་ཡ་ཡོད། ངས་གསལ་པོ་ཞེ་དྲག་དྲན་གྱི་འདུག་ཨར་ཨེས་ཨེས་ཀྱི་ཀོན་ཀི་ལེབ་ཀྱི་ཉི་མ་གཉིས་པ་ཡིན་ན་ཅིག་ནང་ལོགས་ལ་ཡ། ཁོང་ཚོས་གྲོས་ཆོད་ཁོ་རེ་བཞག་རྗེས། Tibet is an occupied country. བོད་འདི་ཨ་ནི་བཙན་འོག་གི་རྒྱལ་ཁབ་ཅིག་ཆགས་པ་རེད་ཟེར་བྱས་ཕ་གི་གྲོས་ཆོད་ཁོ་རེ་བཞག་ནས་ད་དུང་གསལ་རུ་བཏང་བྱས། བཏང་ནས་ཨ་ནི་མི་ནས་ཡང་འདི་ཕེག་སི་བཏང་བྱས་ལྡི་ལི་དོན་གཅོད་སླེབས་ནས་ངས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ང་ཕུལ་ཡ་དེ་ངས་ད་ལྟ་དྲན་གྱི་འདུག་བྱས་ཙང་ཨར་ཨེས་ཨེས་ཀྱིས་འདི་གསལ་རུ་བཏང་བྱེད་དུས་ཙམ་པ་ད་འདུག་སེ་རེད། དེ་ཡིན་ནའི་ད་ང་ཚོས་དེ་ཚོའི་ཐོག་ལ་ཡ། ང་རང་ཚོ་བོད་པ་ཚོ་གི་དེ་དོ་སྣང་བྱས་ནས་དེ་ཁོ་ཅིག་ལག་པ་ལ་རག་བསྡད་པ་ཁོ་བེད་སྤྱོད་གས་མ་བཏང་བ་ཅིག་ཨ་ནི་མོ་ཅིག་མ་རག་བསྡད་པ་ཅིག་དགོས་ཞེས་ང་ཚོ་བཤད་ཡ་དེ་གོམས་གཤིས་རུ་ཆགས་བསྡད་ཀྱི་འདུག་བ་བཏང་གི་འདུག་ལགས་སེ། དེ་ནས་འཇམ་དབྱངས་ལགས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ཀུམ་མེ་ལ་ལ་ཡ་གདན་འདྲེན་ཞུས། དེ་གདན་འདྲེན་དེ་ཞུས་པའི་རྗེས་ལ་ཡ་ད་དཔེར་ན་འདུག་སེ་བལྟས་དུས་ཧིན་རྡུ་ཆོས་ལུགས་ཀྱི་མི་སྣ་རེད། དེ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བཀུར་ཞུ་ཡས་ཡིན་ནའི་རེད། ལྷག་པར་དུ་ད་ད་ལྟ་RSSདང་BJPདང་དེ་ཚོ་གྲས་དེ་ཁོ་ཅིག་ཡོངས་གྲགས་ཁོ་རང་ཧིན་རྡུ་ཆོས་ལུགས་ཀྱི་ལྟ་གྲུབ་དང་འབྲེལ་བ་ཡོད་པའི་སྲིད་དོན་ཚོགས་པ་རེད་ཟེར་ནས་ལབ་སྲོལ་ཅིག་ཡོད་རེད་བ། བྱས་ནས་འཇམ་དབྱངས་ལགས་སྐབས་དེ་དུས་ཕལ་ཆེར་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འགན་འཛིན་བཞེས་དུས་ཚོད་ཕལ་ཆེར་དེ་འདྲ་ཅིག་དུས་ཚོད་ཡིན་པ་ཡོད། བྱས་ཙང་དེ་གི་ཅིག་རྒྱ་གར་མང་ཚོགས་ཡིན་ནའི་རེད། ཆོས་ལུགས་ཀྱི་དབུ་ཁྲིད་ཡིན་ནའི་རེད། དེ་ཚོས་ཀྱི་བོད་ཀྱི་ཐོག་ལ་ཡ་ད་དཔེར་ན་ཅིག་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་དང་དེ་ཚོ་ལ་འགྱུར་བ་ར་ཅིག་ག་རེ་ཕྱིན་སོང་། ད་འདི་ཕལ་ཆེར་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་རྒྱ་གར་གྱི་རྒྱལ་ཁབ་ཀྱི་སྐབས་དེ་དུས་ཀྱི་ད་སྲིད་བྱུས་ཀོང་རེ་སི་གི་ཅིག་ལྟ་བ་དང་དེ་གས་ལ་ཡ་ག་རེ་ཟེར་དགོས་རེད། གཟིགས་དགོས་ཡ་གལ་ཆེན་པོ་རེད། ངས་ད་གིན་ཞུས་པ་ནང་བཞིན་དམར་ཤོག་ཚོགས་པ་དང་ཨ་ནི་ཁ་ཆེ་ལ་ཞེ་དྲག་བརྟེན་དགོས་ཡ་གི་ཀོང་རེ་སི་གི་དེ་དུས་རེད་བ། ད་ཨ་ནི་ད་དེ་གི་ཨ་ནི་ཚུར་ག་ལེ་ག་ལེ་ལ་ཡ་དེ་ཀོང་རེ་སི་ནང་ལོགས་ལ་ཡ་གཤིས་ཀ་དེ་ཨ་ནི་ཁ་ཆེ་དང་དེ་ནི་དམར་ཤོག་ཚོགས་པ་དང་དེ་གས་ལ་བྱས་ཨ་ནི་རྒྱལ་གཅེས་ཟེར་མཁན་དེ་བསམ་བློ་གཏད་དེ་ཅིག་ག་རེ་ཟེར་དགོས་རེད། ད་ཊའི་རྒྱབ་ཨིན་ཇི་སྐད་རྒྱབ་བྱས་པ་ཡིན་ན་རྒྱལ་གཅེས་ཟེར་མཁན་དེ་ཚོ་ཡོད་མ་རེད། ད་ཧིན་རྡུ་ཟེར་མཁན་དེ་ཚོ་དཔེ་བཤད་ཡོད་མ་རེད། ང་ཚོ་དཔེ་ཆོས་ལུགས་རིས་མེད་ཀྱི་ཅིག་ཡིན་མདོག་མདོག་བྱེད་ཡ་འདི་ང་ཚོའི་སྒང་ལ་ཚུར་ག་རེ་ཟེར་དགོས་རེད། བོད་པའི་ཐོག་ལ་སྐབས་དེ་དུས་ཚུར་གཏད་དུ་སིམ་ཡོད་རེད་བསམ་གྱི་འདུག་ངས་བསམ་པ་ལ་ཡ། ག་དུས་ཡིན་ནའི་བཀའ་སློབ་གནང་ཡ་དེ་ད་ཁྱེད་རང་ཚོ་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཧིན་རྡུ་རྩར་ཁྱོན་འགྲོ་གི་ཡོད་མ་རེད། ད་ཧིན་རྡུ་གི་ཁྱེད་རང་ཚོ་དཔེ་མེད་པ་བཟོ་ད་བྱས་བྱས་ག་དུས་ཡིན་ནའི་ང་ཚོ་BJP་RSSཡིན་ནའི་རེད། ཧིན་རྡུ་ཡིན་ནའི་ང་ཚོ་ཐག་རིང་པོ་ཞེ་པོ་ཅིག་བསྡད་ཅིག་ག་དུས་ཡིན་ནའི་ཐག་རིང་པོ་བསྡད། ད་ལྟ་འདི་ཀུམ་བྷ་མེ་ལ་དང་པོ་འདི་བི་ཤྭ་ཧིན་དུ་པ་རི་ཤད་ཀྱི་གདན་འདྲེན་ཞུས་རྗེས་ཨ་ནི་ཀུམ་བྷ་མེ་ལ་ལ་ཡ་ཕ་གིར་ཆིབས་བསྒྱུར་གནང་དུས་ཙམ་པ་དེ་དུས་ད་ཀོང་རེ་སི་གིས་ད་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་མི་ཆེན་པོ་ཁ་ཤས་སོ་ཤ་ལི་སི་ཊི་གི་ཆེན་པོ་ཁ་ཤས་ང་ལྡི་ལི་ནང་མཉམ་དུ་ཁོང་རྣམ་པ་ཚོ་ང་ག་རེ་གསུངས་སོང་། ཨོ་ད་རྒྱལ་བ་རིན་པོ་ཆེ་ཀུམ་བྷ་མེ་ལ་ཆིབས་བསྒྱུར་གནང་ཨབ་ཏོ་ཁ་ཏམ་ཧོ་ག་ཡ། ད་ཚར་བ་རེད། ད་ཚར་བ་རེད། ཧིན་རྡུ་གིས་ཁྱེད་རང་ཚོ་མེད་པ་བཟོ་གི་རེད། ཡིན་ནའི་ཕ་གིར་སྐྱབས་མགོན་རིན་པོ་ཆེ་ཕ་གིར་ཡ་ཀུམ་མེ་ལ་ཆིབས་བསྒྱུར་གནང་དུས་ཙམ་པ་ཕ་གི་ནང་ལ་ཡ་RSSགི་དེ་དུས་ཨིན་དྲ་ཇི་གིས་ང་ལ་ཡ་ཞལ་པར་གནང་བྱས་ང་ལྡི་ལི་ལ་ཡོད་ཙང་ང་གསུང་ཡ་ལ་ག་རེ་གསུངས་སོང་ཟེར་ན། ད་ང་ཚོ་བོད་དོན་རྒྱབ་སྐྱོར་དེ་གའི་འགྱུར་བ་གསར་པ་ཞིག་འགྲོ་གི་འདུག་ཁྱེད་རང་ཚོ་ལྟོས་ཨ་ཟེར། གང་ཡིན་ཟེར་ན། དེ་བར་དུ་ཅིག་ལ་ཡ་རྒྱ་གར་གྱི་ཕྱོགས་བཞི་ལ་ཡ་ཤང་ཀར་ཅཱརྱ་བཞི་ཡོད་རེད། འདི་ཚང་མ་ད་ཞེ་པོ་ཅིག་སྤོབས་པ་མཐོ་པོ་རྐྱང་རྐྱང་བྱས་བྱས་ཤང་ཀར་ཅཱརྱ་གསུམ་གཉིས་འཛོམས་ཐུབ་ཀྱི་ཡོད་མ་རེད། གཅིག་ཕར་གུས་ཞབས་བྱེད་དགོས་ཡོད། གཅིག་ཚུར་གུས་ཞབས། སྤོབས་པ་རང་བྱས་འཛོམས་མ་ཐུབ་པ་གི་མཐུན་ལམ་མེད་པ་དུས་ཚོད་ཅིག་ལ་ཡ། སྐྱབས་མགོན་རིན་པོ་ཆེ་ཀུམ་བྷ་མེ་ལར་ཕེབས་དུས་ཙམ་པ་ཤང་ཀར་ཅཱརྱ་གསུམ་རྒྱལ་བ་རིན་པོ་ཆེ་མཇལ་ཁར་ཕེབས་ནས་ཨ་ནི་གཞི་ནས་ཁོང་ཚོ་ཚུར་ཐུག་པ་རེད། བྱས་ཙང་ང་ཚོ་ཧིན་རྡུ་གི་ནང་ལོགས་ལ་ཡ་གཅིག་སྒྲིལ་བཟོ་ཡ་ལ་ད་རེས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་དྲག་གནང་སོང་། ད་བོད་པའི་ཐོག་ལ་ཡ་ད་གཞི་ནས་ད་ལྟ་བར་དུ་ང་ཚོས་ག་རེ་བྱས་ནས་མ་བྱས་པ་རེད་ཟེར་བྱས་ཧིན་རྡུ་གི་ནང་ལོགས་ལ་བསམ་བློ་གསར་པ་ཞིག་སླེབས་སོང་ཟེར་བྱས་དེ་དུས་ང་གསུངས་སོང་བ། དེའི་རྗེས་ནས་ཨ་ནི་གཟིགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གཅིག་ས་འདུ་དེ་ཚོ་ཡར་གདན་འདྲེན་ཞུས་མར་གདན་འདྲེན་ཞུས་ཞབས་བཀྲུས། ད་དེ་ག་སོགས་རེད། རྣམ་རྟོག་རང་བསླངས་བཞག་པ་རེད་མ་གཏོགས་ཅིག་དངོས་གནས་བྱས་ན་གུས་ཞབས་ཞེ་པོ་ཅིག་འདུག་བ། ད་ཡིན་ན་ང་ཚོ་གུས་ཞབས་དེ་དེ་དུས་སུ་མ་མངོན་ཐུབ་ཡོད་མ་རེད་བ། དེ་འདྲས་བྱས་ནས་ཨ་ནི་ག་སོགས་རེད། དཀའ་ངལ་ཅིག་ད་དེ་འདྲས་ཟེར་བྱས་ང་ཚོ་ཆགས་པ་རེད། དེ་ཕྱིས་སུ་ད་ཀུམ་བྷ་མེ་ལ་ལ་ཆིབས་བསྒྱུར་གནང་ཡ་ད་དེ་ནི་RSSགི་ཚོགས་པ་ད་ང་ཕ་གི་ལྡི་ལི་ལ་ཡོད་དུས། དེ་དུས་བོད་དོན་རྒྱབ་སྐྱོར་ཚོགས་པ་དེའི་སྔོན་ལ་ཡ་རྣམ་རྒྱལ་ལགས་གཟིགས་པ་ཡིན་ན་ང་ཚོ་ད་གིན་ངས་ཞུས་པ་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་ནང་ལ་50་ང་གྲངས་ཅིག་མ་གཏོགས་མི་འདུག་ངས་མང་ཆེ་མང་ཆེ་ཟེར་ནས་མི་འདུག་ཚང་མ་ད་སོ་ཤ་ལི་སི་ཊི་གི་རེད་བ། ཌོག་ཊར་ཨ་ནན་ཀུ་མར་ལ་སོགས་པ་Indo-Tibetan Friendship Association ད་ལྟ་ཇོརྗ་ཕེར་ནན་ཌེས་དང་ཁོང་ཚོའི་གི་རྗེས་འཇུག་དེ་ཚོ་རེད་བ། རེད། ཇོརྗ་ཕེར་ནན་ཌེས་དང་ཁོང་རྣམ་པ་གིས་ད་ཅིག་གནང་བཞག་པ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གི་ཡོད་རེད་མ་གཏོགས་ད་ཀོང་རེ་སི་ནི་ཡོད་མ་རེད། ཨ་ནི་BJP་ག་སོགས་རེད་ཅང་ཚང་ནི་ཡོད་མ་རེད་བ། དེ་དུས་ཙམ་པ་ད་ཕྱིས་སུ་ཨ་ནི་དེའི་རྗེས་ལ་ཡ་ད་ཧིན་རྡུ་དང་ཐག་ཉེ་པོ་ཆགས་ཡིན་དུས་ཙམ་པ་དེ་ནི་RSSགི་ཨིན་དྲ་ཇི་གིས་དེ་ནི་ད་ཅིག་བྱེད་དགོས་འདུག་ཞེས་གསུངས་རྗེས་ཨ་ནི་བོད་ཨེ་གའི་རྡ་རམ་ས་ལ་ལ་ཕར་བྱས་འབྲེལ་བ་བྱས་བོད་དོན་ཐོག་ལ་ཡ་འབྲེལ་བ་བྱས་ཡོང་དུས་ཙམ་པ་ང་ལྡི་ལི་ལ་མ་གི་ཡོད་དུས་ཙམ་ཧོབ་ཏེ་ཁ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་RSSཁོ་རང་རང་གིས་Bharat Tibbat Sahyog Manch ཟེར་མཁན་དེ་བཙུགས། དེ་ནས་ཧི་མ་ལ་ཡ་པ་རི་ཝར་ཟེར་མཁན་དེ་བཙུགས་ནས་ད་ལྟ་བར་དེའི་སྐབས་དེ་ལ་150 ཟླ་བ་གཉིས་གསུམ་གྱི་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་150ཙམ་ཞིག་གསར་པ་བཟོས། ད་ད་དུང་དེ་ག་ཚོད་བཀག་མ་ཐུབ། དེ་བཟོས་ནས་ད་RSSཁོ་རང་ཚོའི་ཡུ་ནིཊ་རེ་རེ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རེ་རེ་བཟོས་པ་ཡིན་ན་ཁྲི་གསུམ་ཙམ་ཞིག་རྒྱ་གར་ནང་ལ་ཡོད་རེད་བ་ཁོང་ཚོས། དེའི་ནང་ལ་ཡོད་མཁན་ཁྲི་གསུམ་དེའི་ནང་ལ་ཡོད་མཁན་དེ་གའི་ཉུང་མཐའ་ལས་དེ་རེ་རེ་ནང་ལ་ཡ་མི་20ཙམ་20ཙམ་སློབ་སྦྱོང་ཆ་ཚང་ཡོད་མཁན་ག་སོགས་རེད། ཨ་ནི་རྒྱལ་ཁབ་དོན་དག་ལ་ཡ་དངོས་གནས་ཀྱི་ཇོ་ལགས་ཁྱེད་རྐང་གཅིག་མི་བྱེད་བྱས་གྲོང་གསེབ་ལ་ཡ་འགྲོ་བསྡད་མཁན་གྱི་མི་དེ་གའི་ཡོད་རེད་བ། ད་དེ་གའི་གི་རྒྱབ་སྐྱོར་བྱས་པ་ཡིན་ན་ཡོང་གི་རེད། དེ་ཚོ་ད་ཉུང་ད་ག་ཚོད་ཅིག་བཀག་པ་རེད་མ་གཏོགས་ཅིག་ལ་ཡ་ཧོབ་ཁ་ལ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཕར་ཡ་དེ་གའི་ཚང་མ་ང་ཚོ་བོད་སྐད་རྒྱ་གར་གྱི་མི་འབོར་80% ལྷག་ཙམ་ཅིག་ཧིན་དུ་ཡིན་ཟེར་མཁན་དེ་དང་ཏོག་ཙམ་ང་ཚོ་ཐག་རིང་པོ་བསྡད་ཡ་དེ་མང་དྲགས་ཤག་བསམ་གྱི་སོང་། ད་བྱས་ཙང་ད་ལྟ་དེ་ཅིག་སྦྱིན་པ་ག་ས་ཡང་ལ་ངས་ད་དུས་ཚོད་ཞེ་དྲག་མེད་བྱས་ཙང་ཞུ་ཡ་དེ་ད་དཔེར་ན་ཅིག་ག་ས་ན་རེན་དྲ་མོ་དི་ཆ་མཚོན་པ་ཡིན་ན་RSS་ནས་འཚར་ལོངས་བྱས་པ་RSS་གི་ལྟ་བ་ཡོད་བསྡད་མཁན། ཨ་ནི་དེ་ཡང་དཔེར་ན་ད་ལྟ་ཡིན་ན་BJP་སྲིད་དོན་ཚོགས་པ་ལ་ཡང་གྲོས་ཚོགས་འཐུས་མི་ཤུགས་ཆེན་པོ་གི་རྒྱབ་སྐྱོར་ཡོད་བསྡད་པའི་གི་དུས་ཚོད་ཅིག་ཡིན་དུས་ཙང་ནས་ཅིག་RSS་གཞི་རིམ་གྱི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེའི་ཐོག་ལ་ཡང་ད་ཁོ་རང་ངོས་བྱས་ན་ནུས་པ་བཏོན་ཐུབ་པའི་གི་གནས་སྟངས་ཅིག་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་ལ་འདུག་བལྟས་དུས་ཙང་ནས་ཅིག་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་འདི་དེ་སྔ་ཀོང་རེས་ཀྱི་སྐབས་ཀྱི་འཛིན་པའི་སྲིད་བྱུས་དེ་ད་གནས་སྟངས་འདྲ་པོ་རེད་ཅེས་མ་གཏོགས་ཅིག་གིས་དེ་ནས་ཚུར་ཐོན་ནས་ཅིག་བོད་ཀྱི་གནད་དོན་རེད། བོད་དོན་བོད་ཀྱི་དཀའ་ངལ་སེལ་ཐབས་རེད། དེ་ཚོ་ཐོག་ལ་ཡང་དེ་ཙམ་གྱི་ཅིག་ནུས་པ་ཐོན་པ་རུ་ཅིག་གིས་མ་གསུང་གི་མེད་པའི་བཟོ་འདྲ་ཅིག་འདུག་བ། དེ་ཚོ་འདི་ཁོ་ཅིག་གི་སྲིད་དོན་གཞུང་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་པས། ཡང་མིན་ན་ན་རེན་དྲ་མོ་དི་ཁོ་རང་གི་བསམ་བློ་བཏང་སྟངས་དང་དེ་ཅིག་ཕྱག་ལས་གནང་ཕྱོགས་ལ་འགྱུར་བ་ཕྱིན་པ་ཅིག་རེད། མཐའ་མ་དེ། ད་འདི་བསམ་གྱི་འདུག་ངའི་བསམ་པ་ལ་ཡ། RSS་གིས་ད་ལྟ་ག་རེ་བྱས་བསྡད་པ་དེ་གས་ཨ་ནི་ན་རེན་དྲ་མོ་དི་གིས་ཁས་མ་ལེན་པས་ནི་བྱེད་བཅུག་གི་མ་རེད། དེ་ཡིན་དུས་ཙམ་པ་RSS་གིས་ད་ལྟ་བྷ་རད་ཏི་བད་ས་ཡོག་མན་ཇི་དང་དེ་གས་ཚང་མ་བྱས་བསྡད་ཡ་དེ་གས་ཚང་མ་གིས་ཁོ་རང་ཚོ་མི་རྒྱ་གར་རང་གི་ཁེ་ཕན་བསམ་བཏང་གི་ཡོད་རེད། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་བོད་རང་བཙན་རག་པ་ཡིན་ན་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་ཕན་ཐོགས་ཀྱི་འདུག་ཟེར་མཁན་RSS་གི་ལྟ་བ་རེད། ཁོ་རང་ཚོའི་ལྟ་བ་གསལ་པོ་ཞེ་དྲག་རེད། དེ་ཡིན་པའི་ཐོག་ནས་ལྟ་བ་དེའི་ཐོག་ལ་ཡང་ཁོ་ཚོས་ལས་ཀ་ཡང་བྱེད་ཀྱི་ཡོད་རེད་ལ། ལྟ་བ་དེའི་ཐོག་ནས་ཁོ་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་སྐབས་འདི་ལ་ཡང་དངོས་ཡོད་གནས་ཚུལ་གཅིག་ག་རེ་རེད་ལབ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་ཡང་ད་རྒྱ་ནག་དང་རྒྱ་གར་གཉིས་དཔལ་འབྱོར་གྱི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡར་རྒྱས་འགྲོ་ཡག་གི་ད་རྒྱལ་ཁབ་ཤུགས་སྟོབས་ཆེ་ཤོས་ཤིག་གཉིས་ཆགས་པའི་སྐབས་འདི་ལ་ཡང་ཨ་ནི་ན་རེན་དྲ་མོ་དི་གི་ད་ག་རེ་ཟེར་དགོས་རེད། ཅིག་དམིགས་ཡུལ་རེད་འདུག་དམིགས་ས་ཟིན་ས་དེ་རྒྱ་གར་དེ་ཨ་ནི་ཊི་རི་ལི་ཡན་ལྔ། ག་རེ་ཟེར་དགོས་རེད། ད་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཐེར་འབུམ་500་ཟེར་དགོས་རེད། དེ་འདྲས་ཀྱི་ཨ་ནི་དཔལ་འབྱོར་གྱི་ཅིག་དེ་སྒང་ལ་ཡང་འགྲོ་གི་ཡིན་ཟེར་གསུངས་ཡོང་དུས་ཙམ་པ་དེ་འགྲོ་བ་ལ་ཡང་ཨ་ནི་རྒྱ་མི་མེད་པ་ལ་ཡང་རྒྱ་གར་གཅིག་པོ་གི་དེ་སྒང་དེ་སླེབས་ཐུབ་ཡ་ཁོ་རང་ཡོད་མ་རེད་ད། ཡིན་དུས་ཙམ་པ་ད་དེ་མཉམ་འབྲེལ་ཅིག་བྱེད་དགོས་དུས་ཙམ་པ་ད་མཁས་པོ་བྱས་ནས་དེའི་ཐོག་ནས་མཉམ་འབྲེལ་བྱེད་དགོས་ཡ། ཡིན་ནའི་ད་གིན་ཞུས་པ་ནང་བཞིན་རང་ཚུགས་མ་ཤོར་ཡ་བྱས། གཞན་སེམས་མ་དཀྲུག་ཡ་དེ་འདྲའི་ཅིག་ཐོག་ནས་མཁས་པོ་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་ལས་ང་ཚོས་ཡ་དེ་དཔེ་རྒྱ་གར་ཚུར་ཐོན་བྱས་བོད་པའི་དོན་དག་ལ་ཡ་གྲོས་ཚོགས་ནང་གྲོས་ཆོད་བཞག་དེ་འདྲས་བྱེད་ཀྱི་རེད། ང་ཚོས་བསམ་བསྡད་ཀྱི་ཡིན་པས་ན་དེ་བསམ་ཡ་དེ་ལྐུགས་པ་རེད། བྱེད་ཀྱི་མ་རེད་ནམ་ཡང་། ང་རང་ཚོའི་ཐོག་ནས་ང་ཚོས་ག་རེ་བྱས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་བོད་དོན་རྒྱབ་སྐྱོར་བོད་དོན་ལ་རྒྱབ་སྐྱོར་བྱེད་རོགས་ཞེས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོ་ཞུ་གར་འགྲོ་དུས་ཙམ་པ་རྒྱ་གར་གྲོས་ཚོགས་འཐུས་མི་ཅིག་གིས་ང་ཚོས་རྒྱབ་སྐྱོར་བྱེད་དགོས་ཡ་གཅིག་གཉིས་གསུམ་ལབ་ལབ་ཡིན་ན་ང་ཚོར་ག་ལབ་ཡ་ཡོད་རེད་པས་ད་ལྟ། རེད་པ། ད་ང་ཚོས་འདི་ང་རང་ཚོའི་ཐོག་ནས་གྲོས་བསྡུར་བྱས་ནས་ང་ཚོ་ལ་ག་རེ་དགོས་ཀྱི་འདུག་འདི་གཏན་འབེབས་བྱས། མཁས་པ་ཚོ་འཛོམས་ནས་གཏན་འབེབས་བྱས། འདི་ཆབ་སྲིད་འདི་གྲོས་ཚོགས་ནང་བཞག་གྲོས་སྲིད་བགྲོ་གླེང་བྱས། ལམ་ཁ་ཅིག་ང་ཚོ་དབུ་མའི་ལམ་འདི་གཏན་འབེབས་ཀྱི་ཡོད་རེད་པ། ད་འདི་ལ་ཡ་དཔག་པ་གི་ག་རེ་བྱེད་དགོས་ཀྱི་འདུག་ད་འོ་ན་འདི་མེད། ད་ང་ཚོ་བོད་ལ་ཕར་འགྲོ་མཁན་མེད་པས་འདུག་སང་ཅེ་རྒྱ་གར་ཡིན་ན་རྒྱ་གར་རང་བྱས་བསྡད་ཡ་ཡིན། ཨ་མི་རི་ཀ་ཡིན་ན་ཨ་མི་རི་ཀ་རང་བྱས་བསྡད་ཡ་ཡིན་ལབ་ཡིན་ན་ད་འོ་གནས་ཚུལ་ལོགས་ཀ་ཞིག་བ། འདི་མིན་པ་ཡིན་ན་ཚུར་ཡོད་པ་ཡིན་ན་ཚུར་ཡོད་པ་ནང་བཞིན་ཅིག་ཆ་ཚང་ཅིག་འདི་ནང་ལ་འཛུལ་བྱས་ང་རང་ཚོ་བོད་གཞུང་གི་གཏན་འབེབས་བྱས་པའི་སྲིད་བྱུས་འདིའི་སྒང་ལ་ཡ་ཨ་ནི་རོགས་རམ་འཚོལ་ཐུབ་ཡ་གི་ཐབས་ཤེས་ཅིག་རེད་བ། ཁྱེད་རང་ཚོ་གི་སྲིད་བྱུས་འདི་རེད། ཏི་བད་ཨ་ཛ་དི་བྷ་རད་ཟེར་རེད་དེ། ཡིན་ནའི་ང་ཚོ་བོད་གཞུང་གི་སྲིད་བྱུས་འདི་རེད། འདི་ལ་ཡ་ཨ་ནི་སྒྲུབ་ཡག་གི་ཆེད་དུ་ཨ་ནི་ཁྱེད་རང་ཚོས་འདི་གནང་དགོས་འདུག་ཅེས་ཞུས་ནས་ཨ་ནི་འདི་ག་ས་ག་ལ་ཤུགས་བརྒྱབ་ཡིན་ན། བཞག་ས་ཅིག་ཆགས་ཀྱི་རེད་བ། ཨ་མི་རི་ཀ་ལ་ཡིན་པ་ཡིན་ན་ICT་དང་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་བྷ་རག་ཨོ་བྷ་མ་གིས་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་དངོས་གསུངས་སོང་ང་། དེ་ནང་བཞིན་རྒྱ་གར་གྲོས་ཚོགས་ནང་ལ་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཡོད་ཟེར་བྱས་ཅིག་གྲོས་ཆོད་ཅིག་པཱས་བྱེད་དགོས་ཡ་དུས་ཚོད་ཅིག་ད་ང་ཚོ་ང་རང་ཚོ་དཀའ་ལས་བརྒྱབ་ན་བཟོ་ཐུབ་ཀྱི་ཡོད་རེད་བ་ད། དེ་མ་ཡིན་པ་ཅིག་གིས་བོད་དེ་རྒྱ་ཁོངས་ཁས་ལེན་དགོས་ཡོད་ཟེར་མཁན་རེད་བ་ད། ད་དེའི་ཟུར་འདི་ཆུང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 ་དེ་ལས་རྒྱ་གར་རྒྱལ་བ་རིན་པོ་ཆེ་ལ་ཡང་གཟེངས་རྟགས་ཕུལ་དགོས་ཟེར། རྒྱལ་བ་རིན་པོ་ཆེ་ལ་གཟེངས་རྟགས་འཛམ་བུ་གླིང་གི་དབུས་སྒང་ལ་བཞག་བཞག་པ་རེད། གཟེངས་རྟགས་ཕུལ་ནས་རྒྱལ་བ་རིན་པོ་ཆེ་ལ་ཆེ་རུ་འགྲོ་ཡ་ད་གལ་ཡོད་མ་རེད་བ། ཕུལ་ཐུབ་ན་ད་ཡག་པོ་རེད། ང་ཚང་མ་དགའ་པོ་ཡོད་རེད་བ། ཡིན་ནའི་ང་ཚོ་དེ་འདྲའི་ཆུང་ཆུང་ཅིག་ལ་ཡ་ཨ་ནི་འཁོན་བྱས་ནུས་པ་ཚང་མ་དེ་འདྲས་ལ་བཏོན་པ་ལས། ཨ་ནི་ད་ལྟའི་བོད་ཀྱི་དཀའ་ངལ་སེལ་ཐུབ་ཡ་དང་སྐྱབས་མགོན་རིན་པོ་ཆེ་ནས་ལམ་སྟོན་གནང་བ་དེ་སྒྲུབ་ཐུབ་ཡ་ལ་ཡ་ང་ཚོ་ག་རེ་བྱེད་དགོས་འདུག་དེའི་ཐོག་ལ་སྲིད་བྱུས་གཏན་འབེབས་བྱས་རྗེས་ཨ་ནི་གཞུང་སོ་སོ་ལ་ཡ་ཞུས་པ་ཡིན་ན་ཨ་ནི་ནུས་པ་དེ་ག་ཚོད་གྲུབ་འབྲས་ཡོད་པ་ཅིག་ཐོན་གྱི་རེད་བསམ་གྱི་ད་འདི་བསམ་གྱི་ཡོད། ད་ཡིན་མིན་གནང་གི་ཡོད་ཀྱི་རེད། ད་གནང་གི་ཡོད་མ་རེད་ཟེར་མཁན་རྩ་བ་ཉིད་ནས་ཞུ་གི་མེད། ད་ང་ཚོ་སོར་དུ་ནས་གཞུང་ནང་མེད་པ་རྒྱུན་རིང་པོ་ཕྱིན་པ་བྱས་ཙང་དེ་ཡིན་དུས་ད་ག་ས་ག་སོ་རྨོངས་འཆར་རབ་ཅིག་དེ་འདྲས་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་ཡ་ཅིག་ཡིན། ལགས་ལགས་སེ། ལགས་སེ། འཇམ་དབྱངས་རྡོ་རྗེ་ལགས། ད་རིང་ང་འདུག་བྱས་དུས་ཚོད་གནང་ནས་ང་ཚོ་ད་གང་ལྟར་ཅིག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་ཕར་ཕྱི་མིག་ཅིག་བལྟས། ཨ་ནི་ད་ལྟའི་གནས་སྟངས་ལ་ཡ་ད་ཅིག་གི་ག་རེ་བྱས་ན་ཡག་ག་འདུག་དེ་འདྲའི་ཐོག་ལ་ཡ་དགོངས་འཆར་ལྷུག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་འཇམ་དབྱངས་རྡོ་རྗེ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།